ང་ལ་དང་ཤོས་ངའི་རོགས་པ་ཅིག་ང་འཛིན་གྲྭ་10་པ་ང་ལས་གཞས་བཏོན་སོང་ཅོམ་ད་ར་པུར། ང་ལས་གཞས་བཏོན་སོང་ར། Big shout out to ང་ལས་man། དང་ཤོས་ང་ལས་དང་བར་དུ་ཨ་མ་ལགས་ཀྱིས་ཡང་འདིས་ང་ལ་སཔོར་ཊི་འགྲོ་བྱས་ནི་གཞས་རང་བྱས་ན་ཡ་བྱས་ཁྱོད་ར་བདེ་བ་ཡོད་བྱས་ཡིན་ནའི་མཇུག་མ། ཆོམ་ར་ཀུ་ཤུ་ལ་འགྲོ་མི་འདུག་ཆོམ་ར་ཝའིབ། ད་ངས་འོ་འདི་ལབ་ག་ལེ་ཀུ་ཤུ་ལ་འགྲོ་མི་འདུག Oh, just like ཝའིབ་འདི་ལབ་འོ་ད་ཀོ་ཚར་ལ་ལ་འོ་འདི་ཞིག་ལ་ངས་ཨེ་འདྲ་ལབ་མ་ད་སྤྱོད་པ་ལ་ཇི་ད་ལ་ཐོ་ལེ་ལ་ཇ་ད་ཝའིབ། གཞས་འགྲོ་བཏང་ར་ང་ཅིག་ད་དངོས་གནས་ཅིག་བྱེད་འདུག་རེད་བསམ་ཡ་ཇ། Just like མི་དེ་ཚོ་ཡང་མཉམ་དུ་སིང་ཨ་ལོང་བྱེད། མཉམ་དུ་ཝའིབ་མཉམ་དུ་བྱེད་ར་ནི་དེས་དངོས་གནས་ཨར་ཊིསི་ཁ་ཅིག་ད་ལས་འགན་གཅིག་གྲུབ་རེད་འགྲོ་བསམ་གི་འདུག་ད་ལས་འགན་མང་པོ་ར། ཚང་མ་གཅིག་མཉམ་དུ་སིང་ཨ་ལོང་བྱེད་ཝའིབ་སྒང་ལ་ཚང་མ་མཉམ་དུ་སྐྱིད་པོ་འདུག་ལའིཀ་ཚ་ཡ་ཡག་པོ་འདུག་ངས་རེབ་བཏང་དུས་སུ་གང་གི་བཀའ་ཐུབ་མ་ས་ཆུ་མེ་རླུང་བཞི། ངས་བོད་ནང་ལ་ཡོང་མོ་རྐང་པ་ག་སོགས་ཡ་ནི་བཏང་ང་བོད་ག་ཅིག་འདུག་ཁི། Okay. Guys, welcome back. And ད་རིང་གི་ང་ཚོ་གི guest, obviously, and he's a 19 year old, 19 year old young sensation from Darjeeling. ཨ་ནི་ཁ་ལོ་རེད། རེབ་མིའུ་ཟིག་དེ་ཨ་ནི་ཁོ་རང་ཆུང་ཆུང་ནས་ཁོ་རང་ད་ཆུང་ཆུང་ལ་ལོ་19་ལ་ད་ཆུང་བ་ལ་ན་འདི་ག་ཚོད་འགྲོ་བར་ད་ད་འདི་ཆུང་ཆུང་ནས་ཁོ་རང་རེབ་མིའུ་ཟིག་ལ་འགོ་བཙུགས་ནས་ད་བར་དུ་ད་ལོ་19་ལ་སླེབས་ནས་ད་འདོད་ཡ། It's like just the beginning, but ད་འདོད་རྒྱག་ཚོད་ཆེ་ཚོད་ཀྱི་རུ་ཚོགས་སྐད་ཅོ། And he's like one of the most popping rappers right now, like in the Tibetan scene. འདི་མཉམ་དུ་ལ་རི་གྷི་རེཊ་ལ་གཞས་འདི everyone's like, it's on everyone's lips, like, you know. ད་དམིགས་བསལ་བུ་མོ་ཚོ་ཡ། So it's none other than Youngsbob, man. Thank you so much. Thank you so much for having me. And happy Losar to everyone and Sing Thola. Yeah, brother. Youngsbob, ད་དྲང་མོ་རང་ཡ་བཤད་ན like ཁྱོད་གཞས་ང་དགའ་བོ་དཔེ་རང་ཤོག་ཁྱོད་རང་གི་གཞས་ར་ང་དགའ་བོ་དཔེ་ར། ཨ་ནི་ང་ཚོས་ཏིས་ང་ཡི་ཏིས་way back དུས་ཀྱི་ཉི་མ་ང་ཚོ་སི་པོ་ཊི་ཕའི་དེ་ཚོ་དང་པོ་འདི་བཟོས་དུས་ཡ། ཁྱོད་སློབ་གྲྭ་ཐོན་ནས་སློབ་གྲྭ་ཡོད་དུས་རེད། ཁྱོད་ཐོན་ཚར་ནས་རེད། སློབ་གྲྭ་ཡོད་དུས་རེད་ང་། སློབ་གྲྭ་ཡོད་དུས་རེད། ཡོད་དུས་དཱས་ནོ་ལེཇ་ལེན་ཡིན་ང་འོ་དེ་དུས། ཧོ་ཧོ། སློབ་གྲྭ་འོ་དེ་དུས་སློབ་གྲྭ་ཡོད་རེད་ཡིན་ནའི་ང་གོང་ས་ལ་རེད། ཨ་ལེ་ལེ། དགོང་དག་དགོང་དག་འབྲེལ་བ་བྱེད། ཨོ་དགོང་དག་དགོང་དག་ཡང་སོ་མེ་སེ་ཇི་I was like, what? Like, you know, ཁོ་མེ་སེ་ཇི་ཏུ་ལེ་ཨ་ནི་ཅིས་དེ་དུས་སི་པོ་ཊི་ཕའི་དུ་ག་འདྲ་བྱས་ནས་སྣང་བ་འགྲོ་ས་དང་ཕི་ལིང་སི་ལེ་རྒྱུ་ར་དེ་དུས་གཞས་དེ་ཚོ་དུ་ཡོད་དར་དེ་ཅ་ཆེ་བུ་མོ་ཟེར་ཡ། ཁྱོད་གཞས་ཡོད་དགའ་བོ་ཅིག་ད་ཡ། Like, it's evident ར་ཡིན་ནའི་ཁོང་ཚོར་བ་འགྲོ་གི like, you know, ཨེ་རུ་ཆེ་ལ་དུ་ཆེ། ཚོར་བ་ཡག་པོ་འདུག like གཞས་དངོས་གནས་བུ་མོ་ཆེད་དུ་རང་ར་མེན་ད་ལབ་སོང་འགྲོ་ད་བུ་མོ་ཆེད་དུ་རང་རེད། So ཨ་ནི་གཞས་དེ་ཚོ་མ་བྲིས་དུས་ང་རང་ཕི་ལིང་སི་རང་ཕབ་ནས་བྲིས་ད་like མདང་འགྲོ་བཅུག་ང་རང་སྣང་བ་སྐྱིད་པོ་ཞིག་བྲིས་ཡ། སྔོན་མ་སློབ་གྲྭ་དེ་བ་ད་ད་དེང་སང་ང་ཏིས་ག་ལེ་ག་ལེ་ཡར་འགྲོ་དུས་སི་རི་ཡས་འགྲོ་ལེན་འགོ་ཚུགས་ཡོད་ར། ཨ་ནི་སྔོན་མ་འགྲོ་ཡིན་ན་ང་ just like fun, just for fun, you know, just དགའ་བོ་ཡོད་ར་གཞས་དང་ནི་ད་ལི་རིགས་འགྲོ་བྲིས་ནི་བཏང་བྱས་ནི་བུ་མོ་དེ་ཚོ་དགའ་བོ་འགྲོ་བྱེད་ཀྱི་འདུག་ཡ། ཨ་ནི་སཔོར་ཊི་དཔེ་ཡག་པོ་བྱེད་ཀྱི་འདུག་མ་རེད་སཔོར་ཊི་མ་རེད། ནི་ཚོར་བ་སྐྱིད་འདུག like ད་ག་རེ་ཡིན་ནའི་བུ་མོ་དེ་མ་ད་སི་པེ་ཤ་ལི་ད་ཁྱོད་ཀྱི་མི་དེ་ཨེ་འདྲ་ད་ཁ་ལོར་ད་སི་པེ་ཤལ་ན་རི་གྷི་རེཊ་འགྲོ་ད་བཏང་དུས་ཨ་ནི་ཚིག་དེ་ཚོ་ཀྱི་མ་ཀྱི་མ་ལ་ཨེཌ་ལིབ་སི་ཚོ་ཁོང་ཚོས་བཏང་བྱས་ཡ་ཤོག་ཀྱི་མ་ལ་འོ་འདི་འགྲོ་བྱེད་དུས་ཅིག་རི་ཨེག་ཤན་འདི་འདྲ་རག་དུས་མི་འདི་ཅིག་ ཡོད་ཀྱི་འདུག་ཅིག་ད་ངས་ཅིག་གཞས་འགྲོ་བཏང་ར་ང་ཅིག་ད་དངོས་གནས་ཅིག་བྱེད་འདུག་བསམ་ཡ་ཅག just like མི་དེ་ཚོ་ཡང་མཉམ་དུ་སིང་ཨ་ལོང་བྱེད། མཉམ་དུ་ཝའིབ་མཉམ་དུ་བྱེད་ར་ནི་དེས་དངོས་གནས་ཨར་ཊིསི་ཁ་ཅིག་ད་ལས་འགན་གཅིག་གྲུབ་རེད་འགྲོ་བསམ་གྱི་འདུག་ད་ལས་འགན་མང་པོ་ར། དེ་མ་གཅིག་མཉམ་དུ་སིང་ཨ་ལོང་བྱེད་ཝའིབ་སྒང་ལ་ཚང་མ་མཉམ་དུ་སྐྱིད་པོ་འདུག like ཚོར་བ་ཡག་པོ་འདུག་ཨར་ཊིསི་ནེམ་ཡང་སྤོ་ར་མིང་དངོས་གནས་ཧར་ད། མིང་དངོས་གནས་བསྟན་འཛིན་ཡོན་ཏན། བསྟན་འཛིན་ཡོན་ཏན་འགྲོ་ཡིན། བསྟན་འཛིན་ཡོན་ཏན། བསྟན་འཛིན་ཡོན་ཏན་ནི་ཨར་ཊིསི་ནེམ་ཡོན་སྤོ། འདི་ཡང་སྤོ་འདི་ག་ནས་སླེབས་ད་མིང་འདི་ཁོ་རང་གི་འདི་སྒྲུང་འགྲོ་ཡ་ར་འདི་རྒྱབ་ལ་སྒྲུང་ད་ཡོད་ཤག་ར་ད་ཅིག་སྒྲུང་ལ་ན་སྒྲུང་ཨེ་འདྲ་ཞིག་ངོ་མ་རེད། Just like ཡོན་ཏན་གྱི་ཤོར་ཕོམ་YOUNTEN ར་ནི་S གཅིག་པུ་རྒྱ་ཤོར་ཀཊ་ཡོནས་བྱས། ནི་བོབ་ལ་དེ་ད་ངོ་མ་འཛིན་གྲྭ་དྲུག་པ་དེ་བ་ཀ་ལིམ་པུང་དེ་བ་ལ་བོབ་མ་ལེ་ཡོད་དར་གོ་སོ། ག་ལེ་བོབ་མ་ལེ་ བོབ་མ་ལེ་ཡིན་ནའི་གཞས་ད་མང་པོ་ཉན་གི་མེད་ད་ཡིན་ནའི་ཉན་མྱོང་ཡོད། But like ཨ་མི་ང་ཚོའི་དར་གི་ཡ་ བོབ་ཅིག་ལ་ར་མིང་མིང་འཇོག་རོགས་ཐོངས་སོ་བོབ། ཨ་ནི་ངའི་ཕེ་སི་བུག་མིང་ཤར་ད། འཛིན་གྲྭ་དྲུག་པ་དེ་བ་ཨ་ནི་ཨེ་འདྲ་ཞིག་ནི་ལེགས་ཡོད་རེད། བསྟན་འཛིན་ཡོངས་བོབ་རེད་ངོ་མ། དེ་ད་ཨར་ཊིསི་ནེམ་ནི་ཡོངས་བོབ་ལ་ཁི། ངོ་མ་ནི་ད་རང་མིང་ངོ་ཤེས་ངོ་ར་བ་དེ། ལས་སླ་ཆ་ཡ་ཆ། Recently ཁོའི་EP Pleasure and Pain. Pleasure and Pain. འོན་འདི་གི་ད་སྟོན་ཨ་ནི་འོན་འདི་རི་ཨེག་ཤན་ག་འདྲ་ད་འོན་འདི་ལའིབ་ད་ལེ་ཊི་ལི་ག་འདྲ་འདུག་རི་ཨེག་ཤན་ག་འདྲ་སླེབས་སོང་ཅིག་EP འདི་སྟོན་ནས། Pleasure and Pain is all about like love ག་རེ་སྟོན་གྱི་ཡོད་མེད། ད་ལབ་ནང་ལོགས་ལ་ག་རེ་གོ་ཡོད་མེད། ལབ་གི་ག་རེ་བྲིས་ཡོད་མེད། ལབ་གི་ག་རེ་ཚོར་བ་བྲིས་ཡོད་མེད། Just like pleasure, pain དེ་ར་གཉིས་མེན་འདུག་ཆགས་སྐོར་ད་ལབ་ནང་ལོགས། And just ཨ་ནི just like ངས་སྟོན་ར་ཚང་མ་Pleasure and Pain འདི་ཚང་མ་སྟོན་བྱེད་དུས། ད་གཞས་བཏང་ཡ་དེ་ངས་སྔོན་ལ་གཞས་མང་པོ་བཏང་ཡོད་པ། ལབ་སོང་དེ་ཚོ་མང་པོ་བཏང་དུས་ནི། ད་གཞས་བཏང་ཡ་ད་ད་ག་རང་ངས་དེ་གཞས་ད་ལོ་ལོ་ལཱསི་ད་ངས་ཀྱི་ལོ་ལཱསི་ག་ཅིག་ཨེན་ཌིང་སི་དེ་བ་ལ་སྟོན་ཡོད་པ། ད་ད་ལོ་ལབ་སོང་དེ་བྱས་ད་ལཱསི་ཁ་ལ་རྡོག་རྡོག་སྤྲད་བྱས་ད་EP། ཨ་ལ་ད་ལོ་ལབ་སོང་བྱས་རེད། བྱས་ད་མ་རེད་ད། But like ཏིས་ཅིག་ མཚམས་བཞག་ཡ་རེད། ཏིས་རིང་ག་ཏིས་ཅིག་ཏིས་རིང་ག་གེབ་ ཏིས་ཉུང་རུ་བཏང་ཡ་རེད། ཁ་ཅིག་ཁ་ཅིག་ just like the way to focus on rap འགྲོ་ད་དེང་སང་གི་ད་ཇེ་ནེ་རེ་ཤན་རང་ང་ཚོ་ཇེ་ནེ་རེ་ཤན་གི་ནི་ཧའིབ་བྱེད་བྱེད་འགྲོ་ད་ཊེབ་འགྲོ་ད། ཡ་ཡ་ཡ། ད་ཨིན་འདྲའི་སྒང་ལ་ད་ཏིས་ཅིག་གང་ཕོ་ཀས་བྱེད་དགོས་བསམ། མེན་ལི་རིག་སི་ཏིས་ཝོརཀ་ཨོན་བྱེད་དགོས། ལི་རི་ཀལ་ལ་ཡར་རྒྱས་བཏང་ཡ་ཆེད་དུ་རེད། ལི་རི་ཀལ་ད་ལོ་ཏིས་ཅིག་མེན་ཕོ་ཀས་ཨོན་བར་སི་ཊའིབ་འགྲོ་ཡིན་ནོ། ཌེམ་ཡ། ཏིས་ཅིག་ ཨ་ཁྱོད་ཊི་ཀེ་ཊི་འགྲོ་ཡ་ད་ཅིག་ཊི་ཀེ་ཊི་ཕལ་ཆེར་ཡོད་ཤག་རེད་ད་ཡིན་ན་ལའིཀ་ཊི་ཀེ་ཊི་ད་ཡ་ཡ། རེད་ཅིག་ཊི་ཀེ་ཊི། གེམ་ག་ཅིག་གོ་ང་ལུག་ཚོ་ལ་ཚེ་ག་དང་། གོང་ཚ་འདི་ལ་ད་ཉེ་ཉོས་ཤ་གོ་སོག་ངའི་ཁ་ལག་འདི་འཕྲོག་ང་ཤིང་ནགས་ཀྱི་སེང་གེ་ཡིན། གོམ་པ་འདི་སྤོས་དུས་ཁྱོད་ཚང་ནང་ལ་ལོག་ངའི་སྐད་ཆ་འདི་ཧའི་ཝེ་ཡིན་ན་ཤི་ཁབ་ཏུ་རེད། ཁྱོད་རྒྱལ་ལ་ཁན་ཡེ་ཡིན་ན་ཁྱད་པར་མེད། སྤྱི་ཚོགས་ལ་ལྟ་ད་ད་ཡག་ག་ད་སྡུག་ག་འདི་འགོ་ཚུགས་མ་སྟེ་ལ་ད་མི་ཚང་མ་རྡོབ། བེ་ལེན་དོར་ལྔ་ཡོད་ན་འགྲིག་ས་རེད། གེ་རེ་འོ་མོ་ང་བྱིང་བ་ག་ཀིས་པི་ལིས། འདི་གེམ་ནང་ལ་ཕོར་མུ་ལ་ཡོད་མ་རེད། ངག་ཐོག་འདི་མ་བཅུག་ཁྱོད་གྲངས་ཀ་འདི་རྩིས་ཕྱིས། ངས་རེབ་བཏང་དུས་སུ་གང་གི་བཀའ་ཐུབ་མ་ས། ཆུ་མེ་རླུང་བཞི། ངས་བོད་ནང་ལ་ཡོང་མོ་རྐང་པ་ག་སོག་ཡ་ནི་བཏང་ང་བོད་ག་ཅི་དོ་ཁི། ཀེ། ཡོ་པར་དུ་བས། ད་ལོ་ཡ་བར་སི་རང་མེན་ཕོ་ཀས་ལི་རིག་སི། ད་ངས་འདི་ནང་ལ་མི་འདས་ཡོད་ཅིག་ཨེ་བི་ཌེན་ཅིག་ཡོད་ཁོ་སྟ། བེ་ལོན་ཌོར་རྒྱལ་དགོས་མི་འདུག་ང་འགྲིག་སར་ལས་ཅོ། ཁ་ད་that means That means like Ballon d'Or ང་སུ་ལ་རོ་ནལ་ཌོ་ཡོད་ར། So I stand Ronaldo fan. Yeah. རོ་ནལ་ཌོ་རེད་ད། མེ་སི། མེ་སི་ཡག་པོ་ད་འདུག but I like love more ད་རོ་ནལ་ཌོ་ཚང་མ་ཅིག་ཁྱད་ཆོས་ཚང་ཡོད་རོ་མཐོང་གི་ མ་རེད་ད་ཁྱོད་རོ་ནལ་ཌོ་ག་འདྲས་དགའ་ཆགས་ཁ་ཅིག་ལ་ངའི་བསམ་པ་ལ་ཁྱོད་རང་ལོ་ཚད་སླེབས་དུས་ཡ་ཕལ་ཆེར་ལོ་ཨ་ནི་རོ་ནལ་ཌོ་བེད་ཀ་རི་ཡར་ཨེན་ལ་ཏིས་ཨེན་ཌིང་ལ་སླེབས་ཀྱི་འགྲོ་གི་ཡིན་གྱི་རེད་ད། ང་ཚོ་ཉི་མ་སློབ་གྲྭ་སླེབས་དུས་རོ་ནལ་ཌོ་ཨ་ད་ཡོད་ལའིཀ་ཤན་ཆེ་དུས་མེན་ཡུ་ནའི་ཊེཌ་དེན་རི་ཡལ་མེ་ཌི་རིཌ་ཚང་མ་ང་ཚོ་སློབ་གྲྭ་ཡོད་དུས་འགྲོ་རེད་ད། ཁྱོད་འོ་དེ་རོ་ནལ་ཌོ་གོ་བ་ནི་ཆ་ས་ཅིག་རོ་ནལ་ཌོ་ལའིཀ་ཕུཊ་བོལ་རྩེ་ཡ་ད་ཡི་གམ་དགའ་བོ་མེད། ངོ་ཤེས་ཆོག but like ང་ཚོ་ལྟ་ཡ་དགའ་བོ་ཡོད། མོར་ལའིཀ་བྷ་སི་ཀེ་ཊི་རྩེ་ཡ་དགའ་ཡོད། བྷ་སི་ཀེ་ཊི་ཞེ་དྲག་ལྟ་ཡི་མེད། བཊ་ཕུཊ་བོལ་རྩེ་ཡ་དགའ་བོ་མེད་ནས་ལྟ་ཡི་ཡོད་ཕུཊ་བོལ། སོ་ལྟ་དུས་ལའིཀ་རི་ཡལ་མེ་ཌི་རིཌ་དེ་དུས་ད་སྨྱོན་པ་འགྲོ་འགྲོ་དེར་ད་འོ་དེ་དུས་རི་ཡལ་མེ་ཌི་རིཌ་ཁོང་ཚོ་མོ་ཌི་རིཆ་བེལ་རོ་ནལ་ཌོ་བེན་ཛེ་མ། ཨ་ལེ་ཅེམ་པི་ཡོན་སི་ལིག་ཐུ་ཐུ་ཐུ་སྐྱ་ཡ་དེ། ངོ་མ་ཐུ་ཐུ་ཐུ་སྐྱ་ཡ་ཇོ། འོ་དེ་དུས་རོ་ནལ་ཌོ་ལེ་ཡ་ཇོ། རི་ཡལ་མེ་ཌི་རིཌ་སྐབས་ལ། ཨ་ནི་ཅིག་ཁོ་བློ་ཨབ་ཡ་ཆ་ས་བློ་ཨབ་འགྲོ་ཆ་ས་ཁོ། ཡ་ཡ་ཡ། ཅེན་ཇི་འགྲོ་ཆ། བེད་ཡོད་ཨིན་སི་ཊ་གྷ་རམ་ཕོ་ལོ་ཝར་ཕར་ག་ལེ་ག་ལེ་ཕར་གི་ཕར་གི་འགྲོ། ཅིག་ཡོ་ཁོ་ཡིན་མྱོང་འགྲོ་མཐོང་ཡ་ཇོ། Just not in pitch. པིཆ་གི་ཕྱི་ལོགས་ལ་ཡང་ཁོ་ཡ་ཟིང་ལ་ཡ་ཇོ། རེད་རེད་རེད་རེད། འོ་དེ་ཨོ་ཝར་ཨོལ། ཨ་ལེ་ལེ། ཨོ་ཝར་ཨོལ་གནང་རོགས་རོགས་མཐོང་སོང་། ང་ཡང་རོ་ནལ་ཌོ་སྔོན་མ་དགའ་བོ་ཡོད་ཡ། རོ་ནལ་ཌོ་ཡོད་དགའ་བོ་ལའིཀ་པོ་སི་ཊར་འདི་ཚོ་ང་ཚོ་སློབ་གྲྭ་ལ་པོ་སི་ཊར་འགྲོ་སྦྱར་གི་ཡོད་ཅིག་ཏུ། ཚགས་པར་ནང་ལས་ཀ་འདི་ཚོ་ཏུ། ཨ་ནི་དེབ་ལ་སྦྱར་ག་རེ། ཌེག་སི་དེབ་ལ་སྦྱར། ཕའིལ་ནང་ག་རེ་བུག་ཨོ་ཌི་ཨོ་ཊོ་བུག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 ་འགྲོ་ཟེར་ཡོད་ཡ། ཨ་ནི་འོ་དེ་རྗེས་ནས་ཧ་མ་སི་རྗེས་ནས་ང་ཏིས་ད་ཇོག་ལ་འདི་རྗེས་ནས་ང་ཏིས་ཐོམ་སང་ཡ་ཇོ་མེ་སི་ཐོམ་ར་ཡ་ཟེར་བ། ང་ཡིན་ལ་འོ་མ་ལའིཀ་རོ་ནལ་ཌོ་དགའ་བོ་ཡོད་ལ་ར་ཡ། མེ་སི་སྡུག་ཅག་འདུག་ལ་འོ་མ་ར། མེ་སི་ཡག་པོ་འདུག་པིཆ་ཡག་པོ་འདུག་ཡིན་ནའི། ཀྲེ་ཟི་ར་ད་ཙེ་ད་ པིཆ་ད་ཡག་པོ་འདུག་ཊེ་ལེན་ཊེཌ་གའི་མ་རེད། ཡིན་ནའི་རོ་ནལ་ཌོ་མོར་ལའིཀ་ཧར་ཌི་ཝོག་ཅིག་ནི་ལས་བ་ལ་མ་སེ་པིཆ་ཨོཕ་ལ་ཁོ་ཡང་ཟིང་རོ་གེ་ཡ་ཡ་ཡ། ད་ཡིན་ནའི་ད་ཁོ་ཟི་ག་ད་ལྟ་ཀ་རི་ཡར་གི་ཨེན་ཌིང་འགྲོ་རེད། ཨ་ནི་གཉིས་ཀ་ད་I mean like ད་འདི་ད་ཌི་བེ་ཊི་ད་བཞག་ཤག་ད་འདི་ཌི་བེ་ཊི་བཞག་ཡ་མ་ར། ཌི་བེ་ཊི་བཞག་ཤག Alright, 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 alright. Recently like ནེ་པཱལ་ལ་འགྲོ་ས་ཁྱོད་རང་ནེ་པཱལ་ལ་འགྲོ་རྒྱུན་རིང་པོ་རེད། ནེ་པཱལ་ལ་རྒྱུན་རིང་པོ་ནེ་པཱལ་ལ་ད་ཁྱོད་ཚོ་ནེ་པ་ལི་སྐད་འགྲོ་མོ་ཁྱོད་ཚོ་གི་ ང་ནེ་པ་ལི་སྐད་ཤེས་ཀྱི་ཡོད། ད་དར་ཇི་ལིང་ད་དེ་ཚོ་གཡས་གཡོན་ཚང་མ་ནེ་པ་ལི་ད་ཨིན་ཕུ་ལུ་ཨེན་སི་མང་པོ་ར། འོན་ཏེ་ག་འགྲོ་ད་ལའིཀ་སེན་སོ་ལོ་ད་ཁྱོད་ཚོ་ཨོ་སི་ཁྱོད་ཅིག་བུ་ཆུང་ཤེས་རབ། བུ་ཆུང་ཤེས་རབ་ད་ཁྱོད་ཚོ་ད་ཝིང་སི་ད་ངས་ཁྲིད་དུ་ཡ་ད་ཝིང་སི་ཨ་ནི་ཁྱོད་ཚོ་ག་འདྲ་འགྲོ་བྱུང་སི་ག་འགྲོ། སྐྱིད་པོ་བྱུང་སོང་། ང་དང་པོ་འགྲོ་དགོས་དམིགས་བསལ་འདི་རྒྱུ་མཚན་འགྲོ་མེད་ར། བཟང་པོ་ཕར་འགྲོ་རེད། ཁོང་ཚོ་ཁོ་ར་ཌིལ་ག་ཅིག་ལས་ཀ་འགྲོ་ཡོད་རེད། བུ་ཆུང་ཤེས་རབ་མཉམ་དུ་ཨ་ཅག་ལགས་བཏང་གི་big shout out། ཨ་ནི་བཟང་པོ་ཨིས་པོ་ཁོ་ར་ད་ཚང་མ་ཧ་གོ་རེད། Yeah, big shout out, man. Yeah. བཟང་པོ་ཁོང་ཚོ་ཕར་ལ་སླེབས་མིའུ་ཟིག་བི་ཌི་ཡོ་བཟོ་ག་སླེབས་ད་ཁོ་ར་ཧེ་མ་མ། Check it out. ཧེ་མ་མ་ཁོང་ཚོ་ཕར་བཟོ་ག་སླེབས་ཤག་ཨ་ནི་བཟང་པོ་ཡིན་ལ་དེ་བཟོ་མཁན་ཡག་པོ་འདུག་དེ་མིའུ་ཟིག་བི་ཌི་ཡོ་བཟོ་ཐུབ་ན་ཡག་པོ་འདུག just like ཁོ་ང་ལ་ལབ་ཡ་ཇོ། ཨ་ནི་ང་ཡེ་ད་བཟང་པོ་དང་ང་ཚོ་མཉམ་དུ་དེ་ཨོ་ཝའིབ་ཡག་པོ་འགྲོ་བསྡད་ཡོད་རེད། ཨ་ནི་བཟང་པོ་ལབ་ཡ་ཇོ་མིའུ་ཟིག་བི་ཌི་ཡོ་བཟོ་ཐུབ་ན། དེ་དུས་ང་པི་ལེ་ཇར་ཨེན་པེན་སྟོན་ཚར་སོང་། ད་དེ་ནི་ང་གཅིག་སྟོན་དགོས་ཟེར་བསམ་དུས། Just like ད་ལྟ་ཡི་རེ་ཤོ་འགྲོ་ལྟ་ཡི་པི་ལེ་ཇར་ཨེན་པེན་ག་ཡེ་ཡག་རུ། ལི་སི་ནར་མང་ཆེ་མིག་སི་སིག་ནལ་སི་ཉན་པོ་འགྲོ་ཆགས་སོང་། མིག་སི་སིག་ནལ་སི་དེ་ནི་སེམ་པལ་དེ་བཙལ་བ་མ་ཤེས་མེད་རེད། བཙལ་བ་མ་ཤེས་མེད་རེད། So big shout out to Thank you. ཨ་ནི་འདི་མ་སེམ་པལ་ཞིག་ར། ཨ་ནི་འདི་ལི་སི་ནར་མང་པོ་མཐོང་སོང་། ཨ་ནི་འདི་སྒང་ལ་ཅིག་བི་ཌི་ཡོ་བཟོས་ནས་ནི་just like ལྟ་འོ་འགྲོ་བསམ། ད་ད་ལོ་འོ་འདི་ལོགས་ཀ་རེད། བེད་ཁོ་ར་སུཊ་འགྲོ་གྱོན just like classic ཚ་བོ། ཡག་པོ་དཔེ་བཟོས་དཔེ་ཡག་པོ་བཟོས། Thank you so much, thank you so much. འདི་ང་རང་ནིའུ་འགྲོ་སྟོན་བ་བསམ་སོང་། ཨ་ནི་ཕར་འགྲོ་ར་ས་ཆ་ཡག་པོ་བྱས་བི་ཌི་ཡོ་རྒྱག་མཁན་དཔེ་ཡག་པོ་འདུག་མེད་སི་ཊུ་ཌི་ཡོ་ལ་འགྲོ། ད་ཁོང་ཚང་མ་ནང་ལོགས་ལ་ག་འདྲ་འགྲོ་འདུག་ག་འདྲ་ཊིམ་རེད། ད་དཔེ་པྲོ་ཕེ་ཤ་ནལ་ཚ་འདུག་ནེ་པཱལ་ལ་ཚ་བོ་འདུག་ཡ། ད་ནེ་པཱལ་ག་ཅིག་མི་ཁོ་ར་ཏིས་ལའིཀ་ནེ་པ་ལི་མཉམ་དུ་ལས་ཀ་འགྲོ་བྱེད། ཁོང་ཚོ་ཨིན་ཌ་སི་ཊི་འདི་ཏིས་ཨིན་ཌ་སི་ཊི་ལ་ལ་ཡ་ཆོག་རེད་རེད། ཨིན་ཌ་སི་ཊི་རེད་རེད། ར་ཁོང་ཚོ་ནེ་པ་ལི་ཨིན་ཌ་སི་ཊི་ར་ཁོང་ཚོ་རང་བཙན་ཡོད་ར། just like བོད་པ་ལས་བོད་པའི་ཀོ་མུ་ནི་ཊི་ད་ཉིན་ཅིག་ད་ལྟ་ཆུང་ཆུང་རེད། ག་ལེ་ག་ལེ་ཡར་འགྲོ་བསྡད་ཡོད་རེད། བཊ་ཁོང་ཚོ་ཏིས་ཅིག་ ཡག་ག་འདུག just professional ཚ་འདུག་ག་རེ་ཡིན་པ་ཡིན་ན་ལས་ཀ་དེ་ཚོ་ཡག་ག་འདུག་ཅིག་ལས་ཌའི་རེག་ཊར་ལས་སྐད་ཆ་བཤད། ཅིག་like story line up འགྲོ་བཟོས། ནི་ས་ཆ་ལྟ་ག་འགྲོ། ཅིག་ཌིལ་བཞག་ཅིག་ཨ་ནི་གོས་ལོག་དེ་ཚོ་ཚང་མ་ཅིག་ལོ་ཀལ་སི་ཊོར་དེ་ཚོ་གི་སཔོར་ཊི་དཔེ་ཡག་པོ་ཅིག་འདུག like ཀ་ས་སི་ཊའིལ་ང་ཅིག་སུཊ་རྒྱག་ས་ཚང་མ་ཁོང་ཚོ་རང་གི་བུ་ཆུང་ཤེས་རབ་ཀྱིས་ང་ལ་རོགས་པ་དཔེ་ཡག་པོ་བྱས་ཤག་ད་འདི་ལ་ཕ་ཀ་ས་འགྲོ་སུཊ་ཚང་མ་མེ་ཇར་བྱས། ཁོང་ཚོ་ཡིས་just like ཡ་རེད། ཨ་ནི་ཁོང་ཚོ་ཡིས་just like video ནང་just ཨ་ལེ་ལེ་མེན་ཤན་གཅིག་པུ་སྤྲད། ཁོང་ཚོ་ཡིས་just like པེ་ཤ་ཆེད་དུ་བྱིན། just like for support བྱས་མཉམ་དུ་ཁོང་ཚོ་ཡ་པྲོ་མོཊ་བྱས་ཆེད་དུ་རང་ཁོང་ཚོ་ཡིས་མེན་ཆེད་བསམ་བློ་བཏང་གི་འདུག་ཨ་ནི་ཕ་ལ་འགྲོ་དཀའ་ལས་ཞེ་དྲག་སྤྲད་མ་སོང་། ད་དཔེ་ཡག་པོ་འགྲོ་སོང་། ད་ཕ་ལ་འགྲོ་ར་བི་ཌི་ཡོ་དེ་ཚོ་ཏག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 ་རྒྱག་བི་ཌི་ཡོ་like ཉི་མ་གཅིག་ལ་རྒྱག་གི་འགྲོ་རེད། བི་ཌི་ཡོ་ཕུལ་བི་ཌི་ཡོ་གཅིག་ཡག་པོ་ད་ཡག་པོ་དཔེ་འགྲོ་སོང་ལགས་སོ། ད་ཚང་མ་མི་གསར་པ་ཐུག་བུ་ཆུང་ཤེས་རབ་ཨ་ཅག་ལགས་དང་ངས་དང་པོ་ད་ང་བོད་ནས་རེད་འགྲོ་བསམ་བི་ཌི་ཡོ་འགྲོ་ད། ཨ་ནི་རྗེས་ལ་ག་ལེ་ ཐེངས་མ་དང་པོ་ཐུག་ར། ཨོ་ཐེངས་མ་དང་པོ་ཐུག་ད་བཟང་པོ་ཡི་རྒྱུན་ཐུག་ཨ་ནི་མི་ཡག་པོ་བྱས་སྐད་ཆ་བཤད་དུས་སྟབས་བདེ་བོ་ལས་ཀ་འགྲོ་བྱེད་དུས་ག་རེ་སྟབས་བདེ་བོ་འདུག་ད། ཨ་ནི་ཁོ་རང་ཡང་གྲ་སྒྲིག་དཔེ་ཡག་པོ་བྱས་ཤག་ཕར་སླེབས་དུས་ཡ། So big shout out to Matt team, to all and ཟླ་བ་བི་དང་ཁོང་ཚང་མ་མེད་ཟླ་བ་བི་ནང་ལ་ཡོད་རེད། ནི་ཐོ་མ་ཨ་ལེ་རེད། ཡ། ཨ་ལེ། འོ་འདི་སྐྱིད་པོ་དཔེ་བྱུང་སོང་ད་ནེ་པཱལ། འདི་སེན་སོ་ལོ། སེན་ས་ར། སེན་ས་ར། སེན་ས་ར་ནེ་པཱལ་ལ་ཡ་ཤུཊ་ཁོང་ཚོ་ཨ་ཡེ་མ་རེད། ཁོང་ཚོ་ཅིག་གཞས་ཅིག་ཡ། ཤ་ཡོང་ཨ་ཧྥ་ཀེ། འོ་དེ་ཁོང་ཚོ་འོ་དེ་ཤུཊ་རྒྱུ་ཕྱིར་དེ་འདྲ་ག་ལེ་ག་ལེ་སླེབས་ཀྱི་ཡོད་ད། ཨ་ལེ་འོ། ཨོ་ཕྱིར་ད་ཁོང་ཚོ་ཌིལ་འགྲོ་བཞག་བྱས་ནས་ཁོང་ད་ཁོ་ཕ་ལ་ཡང་དེ་འདྲ་ང་ཚོ་བར་བར་མིའུ་ཛིག་བི་ཌི་ཡོ་ཤུཊ་བྱེད་ས་རེད་ཕ་ལ་ནི། འོ་དེ་དེ་འདྲ་སེམ་ཁོ་རང་གི་ཨེ་ཌིཊ་བྱེད་དེར་ད་མིའུ་ཛིག་བི་ཌི་ཡོ། ཨ་ལེ་ལེ་ལེ། ཁོ་རང་གི་ཌ་ཝིན་ཆི་གི་ རི་ཛོལ་ནང་རེད། ཨོ་ཀེ་ཨོ་ཀེ། ཁོ་རང་གི་ཨེ་ཌིཊ་འགྲོ་བྱེད་དེ་ཤི་ད་like yeah, big shout out man, Sam Sara. ཚ་བོ་རོ་འགྲོ་ནེ་པཱལ་ལ། ད་ནེ་པཱལ་ནི་ཁོས་ང་ལ་ཡང་པུ་ཤ་ཨབ་སྤྲད་ཤག like ཁོས་ཡང་ང་ལ་ནོ་ལེཇ་མང་པོ་སྤྲད་ཤག་ཀོ་ལེཇ་མ་འགྲོ་ནའི་འགྲིག་ཤག་ད་ང་དེ་འདྲ་མིའུ་ཛིག་སྒང་ལ་ལས་ཀ་བྱེད་དུས just like སེན་སོ་ལོ་འགྲོ་ཐུག་ཁོ་རང་གི་པར་སི་པེག་ཊིབ་ག་འདྲ་ཧིབ་ཧོབ་ལ་ག་འདྲ་ཡིན་མིན་ཁོ་རང་འགྲེལ་བཤད་རྒྱག་ཁོ་རང་གང་ཤེས་ཀྱི་ཡོད་དེ་ད་ང་ལ་པུ་ར་འགྲེལ་བཤད་རྒྱག་སྐྱིད་པོ་འགྲོ་བྱུང་ཟེར། མར་ཁྱོད་ཀོ་ལེཇ་འགྲོ་མེད། ཀོ་ལེཇ་མ་འགྲོ་ན་འགྲིག་ཤག་ལ་ས། ཀོ་ལེཇ་ག་ཀོ་ལེཇ་མར་ཀོ་ལེཇ་བྱས་ཀྱི་འདི་ད་ཁྱོད་རང་འཛིན་གྲྭ་12ཐོན་བ་ད་ཁོ་ར་ཁ་ཐུག་ཀོ་ལེཇ་འགྲོ་ཡ་འགྲོ་ཡ། ཀོ་ལེཇ་འགྲོ་ཡིན་པས། ཡ། འོ་འདི་ཅིག་ལ་ད་ག་འདྲ་ག་འདྲ་འགྲོ། དང་པོ་ཀོ་ལེཇ་འགྲོ་ཡིན་ང་སེན་ཇོ་སེབ་དར་ཇི་ལིང་རང་སེན་ཇོ་སེབ་འགྲོ་ཡིན། པོ་ལི་ཊི་ཀལ་སའེན་སི་ཨོ་ནར་སི་ལེན་ཡིན་ར། just like དང་པོ་འཛིན་གྲྭ་12རྗེས་ལ་ང་མེན་དམིགས་ཡུལ་ང་འདི་རྒྱ་གར་ཡིག་ཚད་རྒྱ་གར་གཞུང་གི་ཡིག་ཚད་རེད་བསམ་སོང་། བསམ་བློ་བཏང་། ཨ་ནི། ད་ལྟ་ཡི་དུས་ཚོད་ཡོད་རེད་ད། ཡ་ད་ལྟ་ཡི་དུས་ཚོད་ཡོད་རེད་ད། ཨ་ནི། ཨ་འགྲོ་བསམ་བློ་བཏང་ཀོ་ལེཇ་འགྲོ་ཡི་ར། ཨ་ནི་དཀྱིལ་མ་ལ་ང་གཞན་ཝོརཀ་ཨའུཊ་བྱེད་ཡི་ད། གཞན་ལས་ཀ་བྱེད་བྱེད་བྱེད། ཨ་ནི་དཀྱིལ་མ་ལ་གཞན་ཡག་པོ་དཔེ་ཆགས་སོང་ར། རིག་རེཊ་དེ་ཚོ་ཚང་མ་འཛིན་གྲྭ་12ཚར་ནས་མར་སླེབས་ཡོད་རེད་ཡ། རེད་རེད་རེད། ཨ་ནི་འཛིན་གྲྭ་12ཚར་ནས་ལོན། ཨེ་འདྲ་ཆགས་དུས་ཨ་ནི་རྗེས་ལ་ཕྱི་རྒྱལ་གོ་སྐབས་འགྲོ་ར། ཨ་ནི་ཨེ་འདྲ་འགྲོ་བྱུང་ར་ད་འཇོག་འཇོག་འོས། ལྟད་མོ་འགྲོ་བྱུང་ཡ་ཅོ། ཀོ་ལེཇ་ལ་ད་ཡིག་ཚད་འགྲོ་དུས། སང་ཉིན་ཤོར་ང་། ཡིག་ཚད་དང་པོ་བཏང་ཡིན་ཡ། ཡིག་ཚད་དང་པོ་བཏང་ཡིན། ཡིག་ཚད་དང་པོ་བཏང་ཡིན། འོ་དེ་པཱས་རེད་ཤག་ད་སང་ཉིན་ཡིག་ཚད་རེད། ད་སང་ཉིན་ཡིག་ཚད་རེད་ཡ། ཡིག་ཚད་ད་ང་ཡོད་མ་རེད་ད། ང་ཊེན་མོ་ཊ་ནང་འགྲོ་དུས་ཕ་ཡོད་མ་རེད་ད། གཏོང་མ་གཏོང་ངེར། ཡིག་ཚད་བཏང་འགྲོ་མ་རེད། ཡིག་ཚད་བཏང་འགྲོ་མ་རེད། ད་ངས་ཤོ་ཤོ་ད་ཤི་ཏོ་རེད་ལ་ཡ་ཅོ། just like མི་དེ་ཚོ་དེ་དུས་སའུཐ་ནས་སྐད་བཏང་ས། ཨ་ལེ་ལེ། སའུཐ་ནས་སྐད་བཏང་ས། མོན་གྷོ་ལ་སྐད་བཏང་ས་ར། ད་ང་ཤོ་ད་བྱེད་འོ་རང་ཡིན་བསམ། འོ་འདི་ག་དུས་རེད། འོ་འདི་ག་དུས་རེད། ད་གིན་ལོ་རེད། ལཱསཊ་ཡར་ལོ་གསར་ལོ་གསར། 23ལ་རེད། 23། ཨོ། ལོ་གསར་སྐད་མཚམས་དེ་རེད། ལོ་གསར་ལཱསཊ་དེ་རེད། འོ་དེ་དུས་འགྲོ་ཡ་རག་ས་ང་ཡོད་མ་རེད་ཕ་ལ། ཡིག་ཚད་གཏོང་པ་རེད་ད། ཡིག་ཚད་དང་པོ་གཅིག་པུ་བཏང་ཡིན། འོ་དེ་པཱས་རེད། གཞན་པ་ཚང་མ་ཕེལ་རེད། བཏང་ཡོད་མ་རེད། ཤེ། ཨེ་འགྲོ་ཡ་ལྟད་མོ་འགྲོ་བྱུང་ཡ་ཅག་ཨ་ནི་རྗེས་ལ་ཕྱི་རྒྱལ་ནས་མར་གོ་སྐབས་ཡག་པོ་སླེབས་སོང་། Shout out to TCCC. Yeah. Yeah, ཁེ་ན་ཌ་ལ་ང་ཚོ་ཚོགས་པ་ཞིག་ང་འབྲེལ་བ་འགྲོ་བྱུང་སོང་། ཨ་ནི་ཡིག་ཆ་བཟོ་ག་ལྡི་ལི་འགྲོ་འགྲོ་ཁེལ་སོང་། ཨ་ནི་ཀོ་ལེཇ་ནས་དགོངས་པ་འགྲོ་མི་འདུག་ཨེ་འདྲ་དམིགས་བསལ་གྱི། ཨ་ནི་ཧ་གོ་མི་འདུག་ཨ་ནི་དགོངས་པ་འགྲོ་ཞེ་དྲག་སྤྲད་མ་སོང་། ང་རང་འགྲོ་ཤེས་ད་ཕྱི་རྒྱལ་གོ་སྐབས་འདི་ང་རང་ལེན་དགོས་འགྲོ་བསམ་སོང་། ཨེགས་པི་ལོ་ར་ཆགས་འགྲོ་གི་རེད། ཨ་ནི་མི་གསར་པ་ཐུག་འགྲོ་གི་རེད། ཨ་ནི་ཕྱིན་ན་ཨ་ནི་གཞས་གཏང་ཡང་དགའ་བོ་ར། ང་འགྲོ་ཡི་ལྡི་ལི་འགྲོ། ཁོ་ཚོས་ང་ལ་སྐད་འགྲོ་གི་ཨ་ནི་རྗེས་ལ་ཨ་མ་ཨ་མ་འདི་འབྲེལ་བ་འགྲོ་བྱས། ཨ་ནི་ཕྱི་རྒྱལ་ཡིག་ཆ་ཚང་མ་འགྲིགས། ཨ་ནི་ཀོ་ལེཇ་མ་འགྲོ་ན་གལ་མི་འདུག་བསམ་སོང་། ཨ་ནི་ཀོ་ལེཇ་གི་སྙིང་རྗེ་འདི་ལྟར་སྤྲད་སོང་ཡ། བི་ཟ་ཨེབ་ལའི་བྱེད་དུས་ཤོག་གུ་གཅིག་གཅིག་པུ་སྤྲད་སོང་ཡ། དགོངས་པ་འགྲོ་སྤྲད་མ་སོང་། ཕར་འགྲོ་ཆོག་བསྡད་ཨེ་འདྲ་འདུག་ཨེ་འདྲ་འགྲོ་ལབ་མ་སོང་ཡ། ང་ཚོ་ངས་འདི་ ཨོ་ཤེ། ཨོ་དུས་ཚོད་ཀྱི་ཁེ་ན་ཌ་འགྲོ་ར། དུས་ཚོད་ཀྱི་ཀོ་ལེཇ་ལ་རེད། ཨོ་ཀོ་ལེཇ་ལ། ཨོ་ཤེ་ཀེ། ང་དེ་དུས་ཀོ་ལེཇ་རེད། ཨ་ནི་ཁེ་ན་ཌ་འགྲོ་དུས་ཨ་ནི་ང་ཀོ་ལེཇ་དེ་བཞག་ཨོ་ཁེ། རེད། རྗེས་ལ་དེ་འདྲ་more like mom གི་ཨ་མ་ལགས་ཀྱིས་ཡང་དེ་ང་ལ་སཔོར་ཊི་འགྲོ་བྱས། ཨ་ནི་གཞས་རང་བྱས་ན་ཡ་བྱས་ཁྱོད་རང་འདོད་པ་ཡོད་ཀྱི་བྱས། ཡིན་ནའི་མཇུག་མ་གཞས་གཅིག་པུ་ལ་རག་མ་ལས་གཞས་ཀྱི་རྒྱུད་ནས་ཁྱོད་རང་ག་རེ་འགྲོ་བྱས་ཡོད་ནས་ད་just like business འགྲོ་ད་ནས་འགྲིག་གོ་རེད། བས་ཁྱོད་རང་དགའ་སྐྱོ་དེ་ཁྱོད་རང་མུ་མཐུད་ནས་བྱེད་ལབ་བྱས་ཨ་མ་ལགས། མུ་མཐུད་ནས་བྱེད། དེ་ཨ་མ་གིས་ཁྱོད་ལ་like100%support རེད། Yeah. འོན་ཏེ་ག་འདྲ་like ཨ་མ་གིས་འདྲ་ ཡ་འོ་དེ་འགན་ཆེན་པོ་འགྲོ་ཞེས་བསམ་གྱི་འདུག་སོ་སོ་མི་ཚེ་ནང་ག་ཁྱོད་སྤུན་ཀྱག་སྤུན་ཀྱག་འགྲོ་ཡོད་རེད། ཆུང་བ་བའི་ནི་ཡོད་རེད། single mother རེད་ངའི་ཨ་མ་ལགས། So okay, okay. Single mother ག་ཅིག་ཕེ་མི་ལི་གལ་སྲིད་ཡོད་ཡིན་ན་ཁྱེད་ཚོ་ཧ་གོ་ཡོད་ཀྱི་རེད། Just like ཨ་ནི་ང་ཆེ་ཤོས་རེད་ནང་མི་ནང་ནས། ཨ་ནི་ད་ཆེ་ཤོས་ལ་ལོ་ཆུང་ངུ་བྱས་ང་ལོ་ཆུང་ངུ་རེད། འདི་འགན་ཆེན་པོ་འགྲོ་ཚོགས་ལ་ཡོད་འདུག་ཨ་མ་གིས་སྙིང་རྗེ་ད་རེ་བ་བྱས་ནས་སོ་སོ་ལ་བྱེད་བཅུག་བཅུག་བསམ་གི་ངས་ སྐྱིད་པོ་བཏང་ར་ཨེ་འདྲ་ད་བྱེད་ཀྱི་མེད། But like དཀའ་ལས་རྒྱག་སའིཌ་ལ་ཡང་ཊི་ཤར་བཙོང་དགོས་ན་ཊི་ཤར་ད་ལོ་ཊི་ཤར་འགྲོ་བཙོང་ཅིག་ཡང་just like ཧ་སལ་འགྲོ་བྱེད། Just like གཞས་གཅིག་པུ་ལ་ཡང་ངས་ཕོ་ཀ་སི་ཡོད་དྲན་མེད། ད་གཞས་ཀྱི་བརྒྱུད་ནས་གཞན་པ་ག་བྱེད་ཡ་འགྲོ་འདུག་ད་ཨེ་འདྲ་འགྲོ་བྱེད་ནས་ང་ཚོ་ཡ་འགན་ཆེན་པོ་ཅིག་རེད་བསམ་གྱི་འདུག་ཡིན་ནའི་ང་འགན་འཁྱེར་ཐུབ་པ་བྱེད་ཡ་ཡོད་ད། ཡིན་ནའི་ཨ་མ་གི་ད་ཕུལ་སཔོར་ཊི། Yeah, full support ག་རེ་ཡིན་པ་ཡིན་ནའི། Damn, that's a, like, a great feeling, man. Like, shout out to my ཨ་མ་ལགས། ཡིན་པ་ར་གི། ཨོ་ཁེ། ཊི་ཤར་བཙོང་ཡ་ན་ཊི་ཤར་ཚང་མ་རྫོགས་སོང་། ཊི་ཤར just like ང་དེ་འདྲ་གིཕ་ཊི། གིཕ་ཊི། ཨོ་གིཕ་ཊི། ཨོ་གིཕ་ཊི། No man, gift. No man, gift. ང་ད་ཊི་ཤར་ཅིག་ཁ་སང་ང་ལས་ར་མ་ས། So I'm like this ཐང་ཤེས་ཐུབ་ད་ལས་ཇ། སོ་སོ་ཧའོ་ས་ད་ཀོ་ལེཇ་འགྲོ་རེད། ཀོ་ལེཇ་ཡུན་ནས་ཐོན་རེད་ལས་ང་ད་ཁྱོད་ཀོ་ལེཇ་འགྲོ་དགོས་རེད་མར་བསམ་སོང་ཡོང་། Like སློབ་གྲྭ་ཐོན་ནས། ཡ། མི་མང་ཆེ་ཧ་གོ་མ་ང་འདི་གམ་ཤེར་བྱེད་ཀྱི་མེད། Just like ང་close friend མ་ཤ་གོ་མ། Close friend དང་ཕེ་མི་ལི། ད་དེ་རིང་ཨིན་འགྲོ་གོ་བ་ར་ཨོ་ཁེ་ཡིན་པ་ར་ཤེར་བྱེད་ར། ཡ་བ་ཡིན་པ་ར་ཡ། ཁྱོད་ད་ཀོ་ལེཇ་ད་འགྲོ་ཆ་ཤི་ར། ད་འདི་སྔོན་ལ་ཁྱོད་ར་ཨ་པ་རི་སི་འགྲོ་ར། ཨ་པ་རི་སི་ལོ་ག་ཚོད་དེ་རེད། ཨ་པ་རི་སི་འཛིན་གྲྭ་བརྒྱད་པ་འདུག་ལོ་ལྔ་དྲུག་སྟེ། འཛིན་གྲྭ་བརྒྱད་པ་12པ་དེ་རེད། བརྒྱད་པ་12པ། འདི་སྔོན་ལ་རྡོ་རྗེ་གླིང་ནས་རེད། འདི་སྔོན་ནི་ཀ་ལོན་སྦུག་སི་ཨེས་ཊི་ཀ་ལོན་སྦུག་འཛིན་གྲྭ་མ་རེད། སི་ཨེས་ཊི་ཀ་ལོན་སྦུག་འཛིན་གྲྭ་དྲུག་པ། ཨ་ནི་སི་ཨེས་ཊི་རྡོ་རྗེ་གླིང་འཛིན་གྲྭ་བདུན་པ། ཨ་ནི་བརྒྱད་པ་ནི་ཁ་ཐུག་ཨ་པ་རི་སི། ཨོ་ཨ་ནི་ཨ་པ་རི་སི་འཛིན་གྲྭ་བརྒྱད་པ་ལ་ན་2000ག་ཚོད་རེད། Like 2000 ད་ཁྱོད་རི་ཀོལ་བྱེད་ཐུབ་ན་དྲན་པ་མི་འདུག 2017-18འགྲོ་རེད་ད། ཨ་ལ་17-18ལ་འཛིན་གྲྭ་བརྒྱད་པ། ཁྱོད་དེ་དུས་གཞས་ཨེ་འདྲ་ཡོད་མ་ང་ལ་ཤི་དེ། དུས་ཚོད་ཁྱོད་ད་ཁྱོད་སློབ་གྲྭ་སླེབས་ར། དུས་ཚོད་ཨ་པ་རི་སི་འཛུལ། ཨ་ནི་ཨ་པ་རི་སི་མཐོང་ར་ད། ཨ་པ་རི་སི། Oh my god. ང་ཚོས་ང་ཡི་མཉམ་ཨ་པ་རི་སི་ར་ད། འོན་ཏེ་ད་རི་ལེ་ཊི་བྱེད་ཚོ་ར་ད། ཁྱོད་རང་གི་ཨ་པ་རི་སི་སླེབས་དུས་ག་འདྲ་འདུག་ཅིག like དང་ཤོས་ང་ཉ་ང་དཔེ་དྲན་པ་སུ། དང་ཤོས་ང་ཨ་མ་ལགས་ནས་ངའི་རྡ་རམ་ས་ལ་སྤོ་བོ་ཡོད་རེད། ང་ཚོ་ཨ་ལེ་ལེ། ཐང་སྟེང་ལས་ཡིག་ཚད་དང་པོ་སློབ་གྲྭ་འགྲོ་ཚང་མ་ཆགས་ཐང་སྟེང་ལས་ཨ་མ་སློབ་གྲྭ་འོད་ཆེན་པོ་འདུག་སོང་། ག་ལ་ད་ང་སྔོན་མ་སི་ཨེས་ཊི་རྡོ་རྗེ་གླིང་སི་ཨེས་ཊི་ཀ་ལོན་སྦུག་ལོ་ར་ཨི་གམ་ཆེན་པོ་ཡོད་མ་རེད། ནས་ཆེན་པོ་ད་ཨོ་སི་ཡོད་རེད། But འོད་ཆེན་པོ་ཡོད་མ་རེད། ད་ཊི་སི་ཝི་འགྲོ། ད་ཊི་སི་ཝི་གི་ཨ་མ་ཆགས་གོ་ར་ཨ་པ་རི་སི་ཝི། འོད་ཆེན་པོ་འདུག་འགྲོ་ར་དང་པོ་བདེ་བོ་མེད་རྒྱུ་ར་མི་མང་ང་ཞིག་འདུག་ར། སྒྲིག་ཆས་ཡང་ཁྱེད་ཚོ་like ང་སྔོན་མ་སློབ་གྲྭ་ཡིན་ན་དཀར་པོ་དང་གོས་ཐུང་ནག་པོ་འགྲོ་རེད་ཡ། དེ་སྟབས་བདེ་བོ་དང་གོས་ཐུང་རྗེས་ལ་ཁ་ཐུག་སྔོན་པོ་འགྲོ་ལ་ཁྱེད་ཚོ་འགྲོ་ཆ་ཡ་ཆ་ནི་ཊི་ཤར་རེ་འདི་ཅེ་གི་འགྲོ་ཁྱེད་ཚོ་ཡོད་ཆ། དང་པོ་དེ་རོ་ཊི་ཡ་ཟ་མ་ཐུབ་ར། རོ་ཊི་ཟ་ཞེ་མེད་འགྲོ་རྒྱ་ཆ་འོ་དེ་ལས་རོ་ཊི་ཟ་ཞེ་མེད་འགྲོ་རྒྱ་ཨ་ནི་འགྲོ་བྱུང་སོང་ར། ཨ་ནི་རྗེས་ལ་ག་ལེ་ག་ལེ་གོམས། ཊི་སི་ཝི་ཡོད་སློབ་གྲྭ་ཡག་པོ་འདུག་འགྲོ་ཐུབ་ན་ད་ཡོད་ཡག་པོ་འདུག་ཉམས་མྱོང་ད་ལའིཕ་ག་ཅིག་ལེ་སན་ཆེ་ག་ཕར་མ་ཤེས་ཀྱི་འདུག་མི་ཁ་འདྲ་མི་འདྲ་མཐོང་གོ་ར། ཨ་ནི་མི་འདྲ་མི་འདྲ་མཉམ་དུ་ཤིབ་ར། ཨ་ནི་ཧོས་ཊེལ་ཨེ་འདྲ་ཨེ་འདྲ་ག་ལེ་ག་ལེ་རྩ་རྒྱག་གི་བཏང་གི་འདུག་དེ་ཡོད་ཡག་པོ་འདུག་ཇུ་ནི་ཡར་སེག་ཤན་ནས་སི་ནི་ཡར་སེག་ཤན་ར། འགྲོ། ཨ་ནི་ཁྱིམ་ཚང་ཡང་དང་པོ་བུ་དང་བུ་མོ་མཉམ་དུ་བཞག་འཛིན་གྲྭ་དགུ་པ་ལ་བུ་བུ་ལོགས་ཀ་ཆུང་ཆུང་བཞག་བཅུ་པ་ལ་ཨེ་ལེགས་བཞག་12ལ་བོའི་ཧོས་ཊེལ་བཞག་ཅིག་ཡ་ཕི་རི་ཌམ་ཡ་ཡོད་རྒྱུ་ཡོད་རྒྱུ་ག་ལེ་ག་ལེ་ཡོད་རྒྱུ་ཁ་ལག་བཟོས་ན་ཡང་ཆུང་ཆུང་ལབ་ཡོད་ཅིག་སྐྱིད་པོ་དཔེ་འདུག་ད། ཨ་ལེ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 ། ཕན་བྱས་ཨེག་ཊི་བི་ཊི་ཡང་ཡོད་རྒྱུ་བྱས། དགེ་རྒན་ཡང་ཡག་པོ་ཡོད་རྒྱུ་བྱས། ཅིག་སློབ་གྲྭ་ཨེན་ཝའི་རོན་མེན་ཊི་ཡང་ཡག་པོ་ཡོད་རྒྱུ་བྱས། བྲོས་ས་ཡང་ཡོད་རྒྱུ་བྱས། བྲོས་ས་ཡིན་མ་ར་ཡ། ང་ཡང་ཉི་མ་ཨ་པ་ལོ་ཝར་སི་ནས་སླེབས་ར་ཡ། ལོ་ཝར་སི་ནས་ཨ་པ་རི་སི་འགྲོ་དུས་ཨ་མ་ལའིཀ་སློབ་གྲྭ་ཡོད་ཆེན་པོ་མཐོང་ཡ་ཆོག་ལའིཀ་བྷ་སི་ཀེ་ཐང་གཉིས་འགྲོ་བྱས། ཨ་ནི་ཅིག་ཕུཊ་བོལ་གྷ་རའུན་ཌི་གོ་ར་ཡོད་ཀོ་ར་ཡེ་རྒྱ་ཡེ་ག་ཕུཊ་བོལ་ཐང་ནི་ཟ་བའི་མ་ཉི་མ་ལ་སྤུ་གོ་ཟེར་ར། ཡ་མ་ཐུག་རྩིས་རེད། ཧོ་དེ་ད་ལའིཀ་ཧོན་འགྲོ་མཐོང་ཨ་མ་ལའིཀ Yeah, Upper East is like big shout out, man. Upper East is like ཨ་པ་རི་སི་ད་ང་དངོས་གནས་འོ་ར་བྷི་ལེ་སི་ཡིན། ཨ་མ་ཨ་མ་ལགས་ངའི་ཨ་མ་ལགས་རྟག་པར་ལབ་ཡོད། ཨ་མ་ལགས། ཨ་མ་ལགས་ཨ་པ་རི་སི་བཏང་ཡ་དེ་ཡོད་ཡག་པོ་བྱེད་ཤག་ལབ་ཡ་བྱུང་། ཨ་མ་ལགས་རང་གིས་ཌི་སའིཌ་བྱེད་ཀྱི་ཡོད་རེད། ཨ་ལེ་ལེ། ཁྱོད་ཡག་པོ་ཆགས་ཀྱི་རེད་འགྲོ་ལབ་སོང་། ཨ་ཡོད་ཡག་པོ་ཆགས། Thank you so much ལབ། ཨ་པ་རི་སི་ད་ཨ་ལེ་ཁྱོད་ཨ་མ་ལགས་ལབ་ཡོད། ཨོ་ལབ་ཡོད། ང་thank you so much བཏང་ནས་ཐུགས་རྗེ་ཆེ་གནང་ལབ་ཡོད། ཨ་ལེ་དཔེ་ཡག་པོ་ཆགས་ལབ་ཡ་ཊི་སི་ཝི་ཡ་ཅིག་དེ་ན་ལེ་ར། ཨོ་འགྲོ་ལ་འགྲོ་ལ་ཊི་སི་ཝི་ཨི་ཀོ་སི་སི་ཊེམ་དེ་ན་ལེ། ཨ་ནི་གལ་སྲིད་ང་ཊི་སི་ཝི་སླེབས་མེད་ན་གཞས་བཏང་མེད་ཀྱི་ལའིཀ། ཨ་རེ་ལི། ཝའི་ཨ་ནི་ཁ་ཤས་འདུག་ཨ་ནི། ག་ལ་ན་ཊི་སི་ཝི་དང་ལྡི་ལི་དང་དེ་ཚོ་ཏིས་ཅིག་འགྲམ་ཚ་བྱས་ཅིག་ཚང་མ་ཁ་ནེག་ཊེཌ་ཡོད་ཀྱི་འགྲོ་འདུག་ག་ལ་ན་ནོར་ཐི་ཨིསྟ་སའིཌ་ལ་སློབ་གྲྭ་དེ་བ་ལ་ཞེ་དྲག་ཁ་ནེག་ཊེཌ་མེད་ཀྱི་འགྲོ་ཅོ། ཁོ་རང་ཁོ་རང་ཛོན་ཆུང་ཆུང་ཞིག་ནང་བསྡད་བསྡད་ཡོད་ཊའིབ་འགྲོ་ཡ། ཁོ་རང་ཚོ་ཁོ་རང་ཚོ་ཕར་ཡོད་ཀྱི་འགྲོ་ལའིཀ་སི་ཨེས་ཊི་སོ་ན་ད་འགྲོ་ད་སམ་བྷོ་ཊ་རྡོ་རྗེ་གླིང་ནི་ཀ་ལིམ་པོང་། ཀ་ལིམ་པོང་། ཨེ་རེད་ཁོ་རང་ཚོ་ཅིག་ཡོད་བསྡད་ཡོད་ཊའིབ་འགྲོ། ཨ་ལེ་འདི་ཉི་མ་ལ་འཛུལ་བསྡད་ཡོད་འགྲོ། ཕར་ཡིན་ན་རྡ་རམ་ས་ལ་འགྲོ་ཡིན་ན་ལའིཀ་ལྡི་ལི་ཡ་ཡོད་ཡོད་ཅིག་ཡོད་ཨར་ཊིསི་ཅིག་ཡོད་ཚང་མ། ཡ་ལྡེ་ར་ལྡུན། ཨེ་རེད་མ་ལྡི་ལི་ནས་ནི་བརྒྱུད་ནས་འགྲོ་གོ་ར་ཇསི་ལའིཀ་འོ་དེ་འགྲོ། འོ་དེ་ཡ་ཡིན་ནའི་རྡོ་རྗེ་གླིང་སའིཌ་དེ་བ་ལ་སློབ་གྲྭ་མང་ཆེ་ཨ་རུ་ན་ཅལ་ནས་སླེབས་ཀྱི་འགྲམ་ཚ་བོ་བྱས། ནེ་པཱལ་འགྲམ་ཚ་བོ་ར། ནེ་པཱལ་མཚན་གཅིག་གཅིག་པོ་ནེ་པཱལ། ཨ་ལེ་ལེ། འོ་དེ་ནེ་པཱལ་ནེ་པཱལ་ལ་ཚང་མ་སླེབས་འདུག་ཤི་ཇ་པུར་སླེབས་འདུག་ལ་དྭགས་པུ་སླེབས་འདུག་བོད་ནས་སླེབས་ཀྱི། བོད་ནས་སླེབས་ཀྱི་སླེབས་འདུག་ཚང་མ་སླེབས། ཚང་མ་སླེབས་འདུག་ད། འོ་དེ་ཕ་ཏིས་ཌའི་ཝར་སི་འདུག་ཡོད། ཌའི་ཝར་སི་བྱས་ཨ་ནི་ཅིག་ཤེས་མང་པོ་འདུག་ད། རེད། ལའིཕ་ནང་ལོགས་ལ་ཡ། ཨ་ནི་ཁྱོད་ད་ཨ་པ་རི་སི་དེ་ནས་ལོ་ག་དུས་འདི་ག་དུས་འགོ་ཚུགས་ད་ཅིག་རེ་པིང་ལ་དེ་ལྟ་ཡག་འགྲོ་ཡ་ཅིག་ག་རེ་འགྲོ། ཁྱོད་ཅིག་ཁྱོད་དང་པོ་འོང་དུས་འཛིན་གྲྭ་བརྒྱད་པ་ལ་ཨ་མིན་ད་ཆུང་ཆུང་ག་དུས་ནས་ཉན་གྱི་ཡོད་ཀྱི་རེད། ཡིན་ནའི་འཛིན་གྲྭ་བརྒྱད་པ་ད་འཛིན་གྲྭ་བརྒྱད་པ་ལ་ཁྱོད་ཨ་པ་རི་སི་སླེབས་ཡོད་ན་ས་དེ་that means like ཁྱོད་ཀྱི་ཁྱོད་2017དེ་བ་ལ་ད་I don't know Logan Paul ད་ རའི་སི་སྐམ་ང་ཚོ་དུས་ཚོད་མ་རེད། རའི་སི་སྐམ་དང་ལོ་གན་ཕོལ། རེད་རེད་རེད། རའི་སི་སྐམ་ ཌིས་ཕར་ཚུར་ཌིས་སོང་འགྲོ་ད་རེད་ར། ཨ་ནི་ལིལ་པམ་དང་ཁོང་ཚོ་ཅིག་གུ་ཅི་གེང་དང་དེ་ཚོ་དུས་ཚོད་རེད་མ་རེད། ཁྱོད་ཡིན་ནའི་ག་སུ་ཨིན་ཕུ་ལུ་ཨེན་སུ་སུས་སྤྲད་ཁྱོད་ལ་ཨིན་ཕུ་ལུ་ཨེན་སི་འགྲོ་ཅིག་ང་ཨིན་ཕུ་ལུ་ཨེན་སི་ཨིན་ཊར་ནེ་ཤ་ནལ་ཨར་ཊིསི་གི་འདི་ག་བྱས་མེད། དྲང་པོ་བཤད་འོ་ཡ། ང་ངོ་མ་ཨིན་ཊར་ནེ་ཤ་ནལ་ཨར་ཊིསི་འགྲོ་ཉན་གི་མེད་ཞེ་དྲག་ཧིབ་ཧོབ་ལ། ཨ་ལེ། ང་ཧ་གོ་མེད་ཊུ་པག་ལ་ཡ་འགྲོ། དེ་དང་དེ་དང་ངོ་མ་ངོ་མ་རེད། ཡིན་ནའི་ཇསི་ལའིཀ་དེ་འདྲ་འགྲམ་འགྲམ་ལ་ཡོད་རྒྱུ་དེ་ཚོ་ཏིས་ཏིས་ཞེ་པོབ་འགྲོ་ཆ་ཡི་ད་ཇསི་ལའིཀ་ཌེ་སི་པ་སི་ཊོ་ད་ངས་སུ་འདུག་ཁོང་ཚོ་ཌི་ཝ། རེད་རེད་རེད། ཁོང་ཚོ་རེད་འདུག་ལ་ར། ཨ་ནི་ངོ་ཤེས་བྱས་ཅོ། ཨ་ནི་ཡང་མི་བཏང་འདུག་ཇ་སི་ཊིན་བི་བར་གྱི་བཏང་འདུག་ཨ་ནི་ཅིག་མ་གཞན་པ་ང་ནམ་རྒྱུན་འགྲོ་དེ་དུས་གཞས་ཉན་འགྲོ་ཨ་ནི་འགྲོ་ཞེ་དྲག་ཡོད་མ་རེད་ད། ཧིབ་ཧོབ་ལ་འགྲོ་ད་ཌྲེག་ལ་འགྲོ་འདི་ཚོ་ད་དེ་འདྲ་དར་དེ་དུས་ལིལ་པམ་གུ་ཅི་གེང་བཏང་རེད་གཅིག་པུ་ཧ་གོ་ཡ་ཅོ། གཞས་མ་ཉན་ཅོ་ཇསི་ལའིཀ། ཨ་ལེ་ཉན་གི་མེད་ད། ཉན་གི་མེད་འདི་འགྲོ་ཞེ་དྲག་ཇསི་ལའིཀ། གཞས་འོ་ར་མང་པོ་ཉན་གི་མེད་འོ་དེ་དུས། རེད། ཨ་ཁྱོད་ག་འདྲ་ལས་ཟེར་ ཊེ་རེ་ཌི་ཤ་ནལ་མང་ཉན་གི་ཡོད་ངོ་མ། ཨོ། ཇསི་ལའིཀ་ལོ་གསར་ལི་ར་ལོ་གསར་ཝའིབ་འགྲོ་གཞས་ཉན། ནི། བོད་གཞས་འགྲོ། བོད་གཞས་འགྲོ་ཏིས་ཏིས་ཏིས་ཉན་གི་ཡོད། གཞས་འོ་སྤྱི་བཏང་གི་མང་པོ་ཉན་གི་མེད། ཨ་ནི་ཁྱོད་ག་འདྲ་ལས་ད་དེ་ཅིག་དེ་རེབ་ནང་ལོ་ད་ཅིག་ང་ངོ་མ་གཞས་བྲིས་ཡ་དགའ་བོ་ཡོད་བ་ཅག་ལ། བྲིས་ཡ་དགའ་བོ་ཡོད་ལ་ག་འདྲ་འགྲོ་ད་ལའིཀ། ངོ་མ་འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་ང་སམ་བྷོ་ཊ་པོག་རེ་པོང་ལ་ལོར། འོ་དུ་ལ་གཞས་ཡིག་ཚད་ཡོད་ད་ང་ཚོ། གཞས་ཡིག་ཚད། ཆུང་ཆུང་རེད་བ་རེད། འཛིན་གྲྭ་ལྔ་པ་ལ་གཅིག་པུ་རེད། བཞི་པ་ལྔ་པ་ལ་གཅིག་པུ་རེད། གཞས་ཡིག་ཚད་ག་འདྲ་ལབ་པ། ཚིག་བྲིས་ར་སོ་སོ་གི་ཚིག་བྲིས་ཡ་རེད། བྲིས་མ་གོ། དངོས་ནས་མེད་སྐྱོ་ཡི་སོ་སོ་བྲིས་ཡ་རེད། རའིམ་བླུ་ནའི་རེད་མ་བླུ་ནའི་རེད་ཚིག་བྲིས་ཡ་རེད། ཨ་ནི་གདངས་བཟོས་ཡ་རེད་སོ་སོ། རྒན་ལགས་ཀྱིས་གོ་མ་མྱོང་སྐྱོ་གདངས་བཟོས་ཡ་རེད་ད། ཨ་ནི་ཕར་ལ་འགྲོ་མི་གཅིག་གཅིག་འགྲོ་ཡ་རེད། ཨ་ནི་ངའི་གཞས་འདི་ཡིན། ཨ་ནི་སྐོར་ལ་འདི་ཡིན་ལ་ར། ཨ་ནི་གཞས་རི་སའིཊ་བྱས་ཡ་རེད་སོ་སོ་གཞས་བཏང་ཡ་རེད། ཨ་ནི་རྒན་ལགས་ཀྱིས་རི་ཀོཌ་བྱས་ཡ་རེད། ཨ་ནི་ང་ནི་བྲིས་སྐད་ཆ། ཨ་ལེ། ཨ་ནི་འོ་དེ་དུས་ང་གཞས་བྲིས་ཡ་དགའ་བོ་ཡོད། བོད་ཡིག་ཏིས་ཤིག་ངོ་མ་བཀའ་དྲིན་གྱིས་ཆུང་ཆུང་ནས་ཡག་པོ་བསླབས་སོང་རྒན་ལགས། ཡག་པོ་ཐུག་རོགས། ཨ་ནི་བོད་ཡིག་ཡག་པོ། གཞས་རོ་བྲིས། མི་མང་ཆེ་ང་ལ་བྲིས་རོགས་བྱེད་ད་བྲིས་རོགས་བྱེད་ད་རོ་ལེ། བྲིས་རོགས་ཏིས་ཏིས་བྲིས། ཨ་ནི་ཡིག་ཚད་ཨོ་ཏིས་སྐད་ཆ་ཡག་པོ་ཡོད་རེད་ང་། ཨོ་ཏིས་གང་བྱུང་མང་བྱུང་གང་ལ་བྲིས་ཡོད་ཞེས་ལོས་ལའིཀ། ཏིས་དགའ་བོ་འགྲོ་ད་ཇསི་ལའིཀ་ཡང་སྲིད་སྐྱོང་འོ་དེ་དུས་སྲིད་སྐྱོང་བློ་བཟང་སེང་གེ། བློ་བཟང་སེང་གེ་སྲིད་སྐྱོང་བློ་བཟང་། འོ་དེ་འདྲ་འགྲོ་ལ་གཞས་ཆུང་ཆུང་འགྲོ་ཇསི་ལའིཀ་ལའིན་འགའ་འགྲོ་ཨེ་འདྲ་འགྲོ་བྱས་ད་མང་པོ་ཡོད་དེ་ད་བྱེད་རུང་མ་ར་ཆུང་ཆུང་ལའིན་འགའ་འགྲོ་ཨ་ནི་ཁོ་ཚོ་རྒན་ལགས་ཡི་གདངས་དང་ཚིག་ལ་དཔག་ཨ་ནི་སྐད་ཆ་འགྲོ་བྲིས། འོ་དེ་དུས་མི་མང་པོ་ཞིག་ཉན་གི་ཡོད། འོ་དེ་དུས་བོད་ཡིག་ཚིག་བྲིས་ཡ་དགོས། ཨ་ནི་རྗེས་ལ། འདི་ཟླ་བ་ཚོ་ན་ང་ཚོ་ད་ཉན་ཡིན་པ་ར། ང་ཚོ་ཡི་ད་ཟླ་བ་ཚོ་ན་ད་འདི་ཡིན་པ་ར། ད་ཟླ་བ་ཚོ་ན་སྐབས་ལ་ད་ང་ཚོ་ཡི་ཅིག་བྱེད་དགོས་ཡོད་ན་ཡོད་ན་ཡོད་ན་འགྲོ་བསམ་དེར་ད། ཨ་ནི་ར་ས་ཁ་འོད་ཟིང་ཚ་བོ་འདུག་བསམ་ཡ་ཆོག་བོད་པ་ནི་རེབ་བཏང་གི་འདུག་ལབ་ཡ་ཆོག་བོད་པ་ཡི་ཅིག་བྱེད་འདུག་བཏང་ཡ་ཆོག་ཨ་ནི་འགྲོ་བཏང་དུས་ཟླ་བ་ཚོ་ན་ཨ་ནི་ཀྱི་མ་ཟླ་བ་ཚོ་ན་ཇསི་ལའིཀ་ཁོ་རང་གི་ད་མི་ཚེ་ག་ཡིན་པ་ཡིན་ནའི་I don't know ར། Personal like personal ཡིན་གྱི་རེད། ནས་ཀྱི་མ་ནས་འདི་གཞས་མ་ཐོན་ཡིན་འདི་བྱེད་དུས་ཨ་ནི་ཨོཕ་འགྲོ་ཆ་ཡ་ཆོག་ད་ཡ་ཏིས་ཨོཕ་འགྲོ་ནས་ཊེ་ཌི་ཤ་ནལ་ད་བཏང་དེ་འོར་ད་ནམ་རྒྱུན། ཨ་ནི་ཀྱི་མ་ནས་ད་ཇསི་ཨ་ནི་ལེར་ད། ག་ལེ་ག་ལེ་བྲིས་ནས་མི་བཟང་པོ་ག་ལེ་ག་ལེ་ལེར་ད་ང་ལེ་ཨེཊ just like Money Records ཇི་ཏྲ་ཤི། ཇི་ཏྲ་ཤི་ཁེ་ཁུཤ་ཁོང་ཚོ་ལྟ་ཡིན་ད་ཌི་ཊའུན་འགྲམ་ལ་རང་ཚོ་ཨ་པ་ཌི་སི་ཨེ་འདྲ་ལེ་ཨ་ནི་ཨེ་འདྲ་ལེ་ར་ཨོ་ཀེ་ང་ལ་ཐང་ཤོས་ངའི་རོགས་པ་ཅིག་ང་འཛིན་གྲྭ་10་བར་ང་ལེ་གཞས་བཏོན་ཅོན་ཏ་ར་པུར་ང་ལེ་གཞས་བཏོན་ར་big shout out to ང་ལེ་མེ་ཐང་ཤོས་ང་ལེ་ཐང་བར་ད་ནི་ ང་ལེ་ད་ཊོབ། ཨ་ནི་ང་ལེ་མཐོང་སོང་། ཨ་ནི་ང་ལེ་མཐོང་སོང་། ཨོ་ཡོད་ཚ་བོ་བཏང་གི་འདུག་བསམ་སོང་། ཨ་ནི་ངས་ད་ང་བོད་པ་ར་བོད་པ་གཅིག་པ་གཅིག་པ་ར། ཨ་ནི་ངས་ལྟ་ཡི་ར་བོད་པ། ཨིན་ཇི་མི་ད་ངས་གར་ལྟ་བར་ད་ཨེ་འདྲ་ལྟ་ནས་བོད་པ་ར་ཨ་ལེ་བོད་ལྟ་ཡི་ར། ཨ་ནི་ངས་ལྟ་ཡི་ག་ལེ་ག་ལེ་འགྲོ་ལོག་ཌའུན་ཆགས་ཟེར་ནས་བྱུང་། ལྟ་ཡི་འོ་དེ་དུས་ངས་ལ་གཞས་ཏི་སི་བྲིས་བར་ད་ཡིན་ནས་ད་ལོག་ཌའུན་ཆགས་ར་མང་ཧིཊ་སྤྲད་ས་ལོག་ཌའུན་གྱི་ཝེབ་ཅིག་བྱེད་ན་ཚོ་སྤྲད་ས། ཨ་ནི་བྲིས་ནས་མི་ཁོ་ཚོ་གི་ཡང་བེ་ཊལ་འགྲོ་ཚོ་ཅིག་བྱེད་ས་ཕྲི་སི་ཊའིལ་གི་ཅིག་བེ་ཊལ་ཆུང་ཆུང་འགྲོ་ཚོ་བི་ཌིའོ་འགྲོ་བསྐུར་ཨ་ནི་འགྲོ་བྱེད་དུས་ང་ཛི་འགྲོ་ཅི། འོ་དེ་དུས་ང་ལོ་15་ར་ང་དྲན་པ་སྲིད། དེ་དུས་ཁྱོད་སློབ་གྲྭ་ལ་ཡོད་ར། སློབ་གྲྭ་ལ་ཡོད། འཛིན་གྲྭ་10་པ། ལོག་ཌའུན་ལ་ཁྱོད་སློབ་གྲྭ་ལ་ཡོད་རེད། 11་འགྲོ་ཡོད་རེད་ད། ཨོ་ཁེ་ཨོ་ཁེ། འོ་དེ་དུས་ད་ང་བྲིས་སི་ཊར་ཊི་བྱེད་དུས་ད་ང་འོ་དེ་ན་ཀམ་པི་ཊི་ཤན་ན་ཛི། ཨ་ནི་འོ་དེ་དུས་ཁོང་ཚོ་ཡི་ད་ཨ་ནི་བྱེད་དུས་ད་ཝེབ་ཀྱི་ང་ལ་ང་རང་ཀོ་མུ་ནི་ཊི་མི་དེ་ཚོ་གི་ང་ལ་ད་ཨིན་སི་པ་ཡར་ཆགས་ལབ་ན་འགྲིག་གོ། ཡེ། ཚང་མ་ད། ད་བོད་པ་ཡོད་རྒྱུ་དེ་རྒན་པ་ཚང་མ། རེད་རེད་རེད། ང་ལས་རྒན་པ་ཡོད་རྒྱུ་ཚང་མ་just like སན་སོ་ལོ་ཁོང་ཚང་མ་རྙིང་མ་འདུག་ཏི་ནེ་མི་བཟང་པོ་ཨིས་པོ་ང་ལེ། ཡ་ད་མི་མང་པོ་འདུག་ད་མིང་ག་ཚ་ཇི་བཀྲ་ཤིས་སྐྱེས་པ་ཚང་མ། ཡ་ཨེ་འདྲ་འདུག་ད་ར་ཁེ་ཁུཤ་ཁོང་ཚོ་གི་ངོ་མ་ལུར་བྱེད་འགྲོ། ར་རི་གེ་ཧ་མ་ཅིག་ཡ་ཞེ་མ་ལུ་ལོག་ཌའུན་ང་ཚོ་ཉེ་ད་ང་ཚོ་ལུ་ཆུ་ཨ་ནི་ང་རོགས་པ་གི་སཔོར་ཊི་སྤྲད་ས་ཨོ་བཏང་བཏང་བཏང་ལས་ད་ཁྱོད་ཡག་པོ་བཏང་གི་འདུག་ལོག་པ་ ཡ་ཡ་ཡ་རོགས་པ་འོ་དེ་དེ་ད་ཡག་པོ་ད་མ་རེད་བཊ་ཡ་བཏང་ལས་ཡག་པོ་མ་བཏང་ནས་ཡོད་མེད་ནས་ཡོད་ནས་སྟོན་ལས་སྟོན་ངེས་ ཨ་ལས་ད་ཁྱོད་སཔོར་ཊི་ཡག་པོ་བྱེད་ས་ ཡ་སཔོར་ཊི་ཡག་པོ་བྱེད་ས་ཨ་ནི་ང་རང་ཡང་ཕོ་ཀ་སི་བྱེད་ང་རང་བྱེད་ཨེ་འདྲ་བྱེད་ནས་ང་རང་ཚོ་མི་རང་གིས་ང་ལ་ཨིན་སི་པ་ཡར་སྤྲད་ཀྱི་ཡོད་ད། Just like ཁྱེད་ཚང་མ་ཅིག་ད་དེ་འདྲ་ཡོད་ཀྱི་ཚང་མ་ཅིག་པྲོ་ཌག་ཆུང་ཆུང་འགྲོ་ཞིག་རེད་ཡ། Wow, man, that འདི་ཡང་ཚ་བོ་ལ་ཨིན་སི་པ་ཡ་རིང་སི་ཊོ་རི་གནང་རོགས། ཡ། ཚང་མ་ཨིན་སི་པ་ཡར་བྱེད་འདུག་ཡ། ཨ་ནི་ཁྱོད་དང་པོ་འོ་འདི་ད་གཞས་རོ་བཟོ་ཡ་འགོ་བཙུགས། ཨ་ནི་ཁྱོད་མ་ད་ཧོ་ཁྱོད་ད་ཁྱོད་ཨ་པར་སི་སློབ་གྲྭ་ལ་ཡོད་ར། ཁྱོད་གཞས་ག་འདྲས་བཟོས་ཡིན་ལའིཀ་དམིགས་བསལ་གྱི་མི་འདི་ཁྱོད་ངས་ཁྱོད་ཁ་སང་ངས་ད་ས་རི་སར་ཆི་བྱེད་ད་ངས་ཡང་སི་བབ་ཡང་སི་བབ་ལ་ངས་སྐད་ཆ་རོ་བཤད་འོ་ས་ད་རི་སར་ཆི་སའུན་ཌི་ཀླའུཌ་ལ་ཁྱོད་གཞས་ཡོད་ངོ་ད་ཡ། གཞས་རྙིང་པ་རེད། ཕིཊ་ག་རེ་ཡང་ཊི་བེཊ་ཡང་ཊིབ་ད་ཁ་ཡོད་མང་པོ་ཞིག་ ཡོད་མང་པོ་རེད་གི་ཆོ། ཁོང་ཚང་མ་སློབ་གྲྭ་ཚུད་ཀྱི་ར་ཁྱོད་ར། ཡ་སློབ་གྲྭ་ལ་སློབ་གྲྭ་སྐབས་ལ་རེད། དེ་དུས་ངོ་མ་ལིལ་དབང་ཕྱུག་དང་ང་ཐུག་ཚར་རེད་སི་ཀིམ་ལ་ཐུག་ལིལ་དབང་ཕྱུག་ ཡ། Big shout out to Big shout out ལིལ་དབང་ཕྱུག man. Like yeah, དཔེ་གནང་རོགས་པོ། ད་སློབ་གྲྭ་ལ་ཡོད་རེད། ཁོ་ཡ་དེ་འདྲ་དཀའ་ལས་རྒྱག་བསྡད་ཤག so yeah, more blessings this year. ངོ་མ་ཁོ་ཐུག་ཁོ་ཡི་ཨ་ཤོ་ལ་སི་ཀིམ་ལ་ང་སི་ཊུ་ཌི་ཡོ་ཕྱིན་ཅི་ཞུ་རི་ཀོཌ་བྱེད་དགོས་ལ་སྟ། ཐབས་ཕྱིན་ཅི་ཞུ་ལ་སྟ། ཨ་ནི་འགྲོ་ཡིན་པ། ད་ང་གཉིས་ཕྱིན་ཅི་རེད། ང་གཉིས་ཀ་ཕྱིན་ཅི་རེད། ད་ང་གཉིས་ཀ་ཐུག་ར་བ་ད་མཉམ་དུ་ཟེར་ཅིག་ཡ་ད། ཝའིབ་འགྲོ་ཆི་ཇེམ་ཨབ་འགྲོ་ཆི་དེ་འདྲ་ལོ་སར་ལེས་ལབ་འགྲོ་ད། ཝེ་ལེན་ཊའིན་སི་ཝའིབ་ལབ་འགྲོ་ད། ནོ་མོར་ལབ་ལབ་འགྲོ་ད། དེ་ཚང་མ་ང་ཕ་རང་ལ་རི་ཀོཌ་འགྲོ་ཆི་གྱུར་ངོ་མ། ཨ་ནི་ཨ་ནི་འགྲོ་ཆི་ནི། བེསི་ཊི་ད་ང་ཚོ་སོ་ཤལ་མི་ཌི་ཡ་ལ་བཀྲམ་ས་སའུན་ཌི་ཀླའུ་ཌི་མ་ཞིག་མི་འདུག་ཨོ་རེད་རེད་རེད། པེ་ཤ་སྤྲད་ས་ད་དེ་དུས་ཨེ་ཕོར་ཌི་བྱེད་དུ་འོང་མ་ལ་རེ་ཕྱིན་ཅི་རེད། དེ་དུས་རེད་འགོ་ཡ་ཚུགས་མེད་ར། རེད་རེད་རེད། ཨ་ནི་འོ་དེ་ད་སའུན་ཌི་ཀླའུ་ཌི་སྟབས་བདེ་ཤོས་རེད། གཞས་བླུགས། པྲོ་ཕའིལ་བླུགས། ཨ་ནི་འཛུལ་འགྲོ་དུས་ཨ་ནི་ཉན་ན་ཉན་སི་ཊོ་རི་རུ་བླུགས་ཡོད། མི་མང་ཆེ་ལས་སི་པོ་ཊི་ཕའི་ག་དུས་བླུགས་ཡ་སི་པོ་ཊི་ད་རྗེས་རྗེས་ལ་ཧ་གོ་སོང་ར། དེ་ད་ཨ་ནི་སའུན་ཌི་ཀླའུ་ཌི་ཨ་ནི་ཕྱིན་སླེབས་ཡོད། ད་ང་ལི་ལོང་ཆུ་འགྲམ་ལ་འགྲོ་མཉམ་དུ་བསྡད། ལི་ལོང་ཆུ་ཁོ་ཡང་བླུགས་གི་རེད་ཡོ་སའུན་ཌི་ཀླའུ་ཌི། ང་ཡང་སའུན་ཌི་ཀླའུ་ཌི་བླུགས། དང་ཤེས་སའུན་ཌི་ཀླའུ་ཌི་རེ་པར་འགྲོ་རེད། སའུན་ཌི་ཀླའུ་ཌི་རེ་པར་འགྲོ། སི་ཊར་ཊིང་ནས་བླུགས་ཤེས་སའུན་ཌི་ཀླའུ་ཌི་ནས་འདུག་ཨ་ནི་ཁྱོད་ཀྱི་ཕི་ལིང་སི་དང་སྣང་བ་འགྲོ་ས་ད་དེ་ཁྱོད་ཡུ་ཊུབ་ནང་བླུགས་ར། མི་མང་ང་ཉན་ཡ་འགོ་ཚུགས། དེ་དར་ཡ་འགོ་ཚུགས། འོ་འདི་ག་ཞེ་ཁོ་ཟེར་དེ་ཚོ་ལ་འདི་སློབ་གྲྭ་ལ། ཨ་པ་རི་ཟེར། ག་འདྲ་ཟེར། འོ་འདི་གཅིག་ལ་ད་ག་འདྲ་ཟེར་ད། དེ་དུས་ག་འདྲ་ཟེར། སློབ་གྲྭ་ཕོན་ཉར་ཆོག་མ་རེད་པ། ང་ཚོ་ག་རེ་སྟབས་ཡག་པོ་བྱུང་སོང་། འདི་ཆ་ས་ལོག་ཌའུན་ཆ་ས། ཨ་ནི་ཨོན་ལའིན། Online class, online class. ཨོན་ལའིན་ཀ་ལཱ་སི་ཆ་ས། ང་བསོད་བདེ་ཆེན་པོ་རེད་བསམ་གི་འདུག་ཏག་ཏག་ཡིན་འདྲ་ཁྱེར་རོ། ཨོན་ལའིན་ཀ་ལཱ་སི་ཕོན་ཉར་ཆོག་གི་འདུག་ཏང་ས། ཨ་ལེ་དེ་ལེ། ཟེར་འདུག་ཕོན་ཉར་ཆོག་གི་འདུག་ཨ་ནི་ཕོན་ཉར་ར། ཨ་ནི་ཕོན་འོ་དུས་དུས་ཉར་ཆོག་འཛིན་གྲྭ་ཚོགས་ནི་གཞས་ཁྲིད། ཉན་གཞས་ཉན་དེ་འདྲ་འགྲོ་ལའིབ་འགྲོ་འགྲོ་གཞས་འགྲོ་ལྟ་མིའུ་ཟིག་ཉན་ཁོང་ཚོ་ཡི་ག་ག་བླུགས་འདུག་ལྟ། སློབ་གྲྭ་ནི་ང་འཛིན་གྲྭ་10་པ་ཡོད་དུས་ནི་བཟང་པོ་དང་ཊི་ནེ་མི་ཁོང་ཚོ་ཤོ་འགྲོ། ཤོ་འགྲོ་བྱེད་དོ་ལའིག་ཨ་ལེ་རེད། འོ་དུས་དུས་ནི་ཤོ་བྱེད་གོ་ཁོང་ཚོ། ང་དགོང་དག་ངའི་རོགས་པ་རམ་ནི་ཕོན་ཉར་དུས་དུས་ང་ཕོན་མེད་ཡ། འཛིན་གྲྭ་11་12་ཨོ་ན་ལེ་ནི་མ་ཤི་ཕོན་མེད། འོ་དུས་དུས་ཕོན་ཉར་གི་མེད། སྤུན་ཀྱག་ལག་པ་ཆོད་ཤེས་ཡོད། ཨ་ལེ། སློབ་གྲྭ་ལ་རོགས་པ་རམ་ནི་ཕོན་ལྟ་བི་ལོག་འགྲོ་ལྟ། ཨོ་ཀེ་ཨིན་སི་པ་ཡར་བྱས་ཟེར། བི་ལོག་འགྲོ་བཟོས་ཤོག་ཨ་ཤོ་འགྲོ་བྱེད་ཨོ་བྱུང་ཨ་སྙིང་རྗེ་འོད་མཐོང་ཟེར། ཨ་ནི་དེ་དུས་ཕོན་རོགས་པ་རམ་ནི་ཕོན་གཡར་བྲིས་གཞས་རི་ཀོཌ་བྱེད། རོགས་པ་ཅིག་ཡོད་བསོད་ནམས་ལས་ཁོ་ཕོན་ཨའི་ཕོན་ཡོད། ཨ་ནི་ཁོ་རམ་ནི་རི་ཀོ་ཌིང་བྱེད་ཨ་ཅོག་ཀབ་ཅོ་ཅ་སིང་པུར་ཀ་བར་འགྲམ་ལ་འགྲོ་ར། མའིག་མའིག་ཡོད་མ་རེད། ཨེར་ཕོན། I mean like feelings དང་སྣང་བ་ཚང་མ་ཨེར་ཕོན་ནས་རི་ཀོཌ་བྱེད་ཀྱི་ཡོད། ཨེར་ཕོན་ཨེ་པལ་གྱི་ཨེར་ཕོན། ཨ་ལེ་ཨེར་ཕོན་དེ་ལ་དེ་སྐད་ཆུང་ཆུང་བཏང་ཡ་དེ། ཨ་ཅོག་གྱོན་ཀ་བར་ཕུལ་དབུགས་ཐག་གཅིག་ལ་བཏང་དགོས་རེད་ད། དབུགས་ཐག་གཅིག་ལ་བཏང་ཨ་ནི་རྗེས་ལ་ཀཊ་ཀཊ་ཀཊ་བྱེད་ཁྱི་སྐད་ཀྱིས་ཡང་མགོ་རི་ཀོཌ་བྱེད་དགོས་རེད། ཨེ་ཅ་སིང་པུར་ཡ་ཁྱི་ཡོད་མོ་ཡ་ཧོ་སེ་ལ། ཁྱི་ཡོད་ཁྱི་སྐད་ཝའོ་ཝའོ་ཝའོ་ལེ། ནི་ལྷ་ལས་ཡོ། Big shout out to Butter T man. ཉོམ་པ་རུ་ང་སློབ་གྲྭ་སླེབས་དུས་ཡེ་བ་ཊར་ཊི་གིས་ང་ལ་ཡོད་སེམས་ཤུགས་ཡག་པོ་སྤར་སོང་ར། Just like རོགས་པ་དཔེ་ཡག་པོ་ཞིག་མཚམས་བཞག་ལ་གཞས་རི་ཀོཌ་བྱེད། ངས་འོ་དེ་ད་རོགས་པ་ཅིག་ག་དེ་ཡང་ཕོན་ནས་རི་ཀོ་ཌིང་བྱེད། དགོང་དག་དགོང་དག་བྱེད། ཨ་ནི་བ་ཊར་ཊི་གིས་ཚང་མ་མིག་སིང་བྱེད་རོགས་བྱེད། བ་ཊར་ཊི་བིཊ་བཟོ་རོགས་བྱེད། So yeah, big shout out to Big shout out Butter T. Butter T, man. Yeah. ཨོ་ཇི་བཟོ་གཅིག་ད་རེད། ཡ་Butter T ཡིན་པ་ར་ཡིན་པ་ར་བོད་པ་ཊི་ནེ་མི་ཡིན་ན་རེད། ཡ་ཁོང་ཚོ་ཡིན་ཚང་མ་མཉམ་དུ་ར། ཚང་མ་མཉམ་དུ་ངོ་མ་ནི་ལས་ཀ་བྱེད་ས་རེད་བ་ཊར་ཊི། ང་མ་ལེན་ངེས་ལ་ང་གཞས་བཏང་ཡ་འགོ་མ་བཙུགས་ངེས་ལས་ཀ་བྱེད་དེ་ཤི་ངོ་མ་ནི། ཁྱོད་གསར་པ་སླེབས་དུས་ཁྱོད་ལ་སཔོར་ཊི་ཡག་པོ་བྱེད་ས། རོགས་པ་ཡག་པོ་ཡག་པོ་བྱེད་སོང་། I'm blessed. Big shout out to Butter T. Big shout out man. Butter T like ན་གི་དངོས་གནས་ལས་ད། One of the OG འགྲོ་རེད་ད། བོད་པ་ཞིག་བིཊ་བཟོ་མཁན་ད་པྲོ་ཌག་ཤན་སྒང་ལས་ཀ་ཡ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 ། ནི་རོགས་པ་དཔེ་ཡག་པོ་བྱེད་ས། ཨ་ནི་འདྲ་བྱེད་ང་ཡང་ཨིན་སི་པ་ཡར་བྱ་མི་སོ་སོ་མི་གིས་ད་དུང་སཔོར་ཊི་བྱེད་ན་ཡོད་དུས་ང་མང་ང་བྱས་འགྲོ་ཡ་ཇོ། མང་ང་བྱས་མཉམ་དུ་པ་ལ་སི་ཡག་ག་བྱས་འགྲོ་ཡ་ཇོ་ཡོད་དུས། ཡ་ཡ། པྲོ་ཌག་ཡག་ག་སྟོན་ཡ་ཇོ། ཨ་ནི་འོ་དེ་ཚང་མ་ཕོན་ནས་མ་རི་ཀོཌ་བྱེད། ཨ་ནི་མིག་སིང་བྱེད། ཨ་ནི་བླུགས་བཞག་གི་ཡོད་འདི་རོགས་པ་ཅིག་ཕོན་ནས་མ་ཡུ་ཊུབ་ཀ་ནེག་བྱེད་ར། ཨ་ནི་དེ་བིཊ་དེ་ཚོ། བིཊ་དེ་ཚོ། བིཊ་དེ་ཚོ་ཁོ་ཚོ་ཡོད། ཨ་ནི་བིཊ་དེ་ཚོ་ཡུ་ཊུབ་ནས་free for profit. Feelings དང་སྣང་བ་འགྲོ་ས་ཚང་མ། འདིར་ཕི་ལིང་སི་དང་སྣང་བ་འགྲོ་ས་དེ་ནི་ད་འདི་ངས་འདི་པོཌ་ཀ་སི་ཊི་ལྟ་ཡིན་པ། ང་བཟང་པོ་བཟང་པོ་ཡི་བྱེད་ཀྱི་ཡོད་རེད། Big shout out man. བཟང་པོ་ཡང་ང་ལ་འབྲེལ་བ་བྱེད་ཤེས། ལབ་སོང་དེ་ཚོ་ཡང་ཡེས་མིག་སི་ཚང་མ་བཟང་པོ་ཡི་ without any payment. ང་སློབ་གྲྭ་ལ་ཡོད་དུས་ར། ཨ་ནི་ཕི་ལིང་སི་ག་ཅི་ཀ་བ་བྲིས་མཁན་དེ་ཨ་ནི་ཇེ་སི་རེད། RIP my brother. Oh shit. ཨ་ནི་ man, yeah. ཕི་ལིང་སི་ག་ཅི་ཀ་བ་ར་བྲིས་དུས་ང་སློབ་གྲྭ་ལ་ཨ་ནི་ངས་ Yeah, for DM བྱེད་རེད། DM བྱེད། ཨ་ནི་ཡ་ཡིན་པ་ར་ལ་ངས་ཨ་ནི་པེ་མེན་ཊི་ཨ་བྱེད་འོང་མ་རེད། ཁྱོད་སློབ་གྲྭ་སྤུ་གུ་དང་མུ་མཐུད་ནས་བྱེད་ལབ་ཅོ། Oh, nice. Yeah, bless you. Yeah, yeah, so nice. RIP my brother man. འོ་དེ་འདྲ་འགྲོ་རེད། ཕི་ལིང་སི་ད་དེ་ཚང་མ་ཡག་པོ་འགྲོ་དགོས་རྒྱུ་མཚན་འདྲ་འགྲོ་རེད། ཚང་མ་གི་ལག་པ་ཡོད་དེ་གྱོད་ཅི་ཡོད། ང་ཡང་ང་རང་གི་ཕུ་ཤི་བྱེད། ད་ཁྱོད་རང་འོ་འདི་ཕི་ལིང་སི་འདི་ཚོ་ཡ་ད་ཅིག་ག་ལོག་རེད། ཅིག་བིའུ་མང་རུ་མང་རུ་འགྲོ་མི་ཚོ་ཀ་མེན་ཊི་འོ་འདི་ག་འདྲ་འགྲོ་ག་འདྲ་འགྲོ་ཞིག་དང་ཤོས་གླུ་བ་དང་འགྲོ་སྐྱིད་ག་ལེ་ག་ལེ་ཡར་འགྲོ་ག་འདྲ་like ག་འདྲ་འགྲོ་ like how did it go like ག་འདྲ་འགྲོ་ཞིག་ཡུ་ཊུབ་གླུ་ཡི་རོ། ཡུ་ཊུབ་གླུ་ཡི་ཨ་ནི་ང་ཡུ་ཊུབ་ཏིས་ད་ངོ་མ་སི་ཊར་ཊིང་ལྟ་ཡ་ཅིག་ལྟ་ཡ་འགྲོ་གོ་ར། ང་ཚོ་ལྟ་ཡ་འགྲོ་ཕྱིན་ཅི་ད་ད་བིའུ་འགྲོ་ད་ག་ལེ་ག་ལེ་ཕར་ད་ལེ་ཕར་རེད་བསམ་གི་འདུག་ངས་གཞས་ཁ་ཤས་ཡོད་རེད་ལམ་སང་ཧིཊ་ཆགས་ཡི་མ་རེད་ད། ཟླ་བ་ཁ་ཤས་འགྲོ་ར་ཨ་ནི་ཡང་ ངས་མང་ལས་ཡ་ཅོ་མི་ལ་ཧ་གོ་ཡ་མང་ཅོ་འོ་དེ་དུས་ད་ང་ཕི་ལིང་སི་དང་ཕི་ལིང་སི་ནི་ཧ་གོ་ཡ་མང་འགོ་བཙུགས་རེད་བསམ་སོང་མི་དེ་ཚོ། གླུ་ར་ཨོ་ཌི་ཡོ་གཅིག་པོ་དེ་འདྲ་ཧ་རེ་ཁེ་རྒྱལ་ཚར་རེད་ཡ། ལོ་གཉིས་གསུམ་སྔོན་ལ་བླུགས་ཚར་རེད། ཨོ་ཌི་ཡོ་གཅིག་པོ་རེད་ར་ནི། ཨོ་ཌི་ཡོ་བླུགས་ར་ད་ནི་མི་དེ་ཚོ་ཀོ་མེན་ཊི་ག་ལེ་ག་ལེ་སླེབས་འདུག་ག་ལེ་ག་ལེ་འཕར་གྱི་འདུག་འོ་དེ་ཤེས་ཨེ་འདྲ་འཕར་མ་སོང་ལའིཀ་གླུ་བ་ད་འཕར་ཡ་འདྲ་ག་ལེ་ག་ལེ་ཕྱིན་ ག་ལེ་ག་ལེ་མི་མང་ངོ་ཤེས། ནའོ་འགྲོ་ས་ནའོ་འགྲོ་ས་ད་like one of my favorite songs. ངས་འདི་ག་ལ་གོ་ས་ན་མི་འདུག་ཊིན་ཨེ་མི་ཝི་ལོག་ཅིག་ནང་གོ་ཊེན་འགྲོ་ས་འགྲོ་བསྡད་ཡོད། ཊེན་འགྲོ་ས་ར་ཁྱོད་སུ་ལ་ཁྱོད་ལ་ལ་ས་ངས་ཆུང་ཟེར་འདྲ་ ཅིག་གོ་གེ་རོ་ཆུང་ཟེར། ང་འོ་འདི་ཊིན་ཨེ་མི་ཝི་ལོག་ ཝི་ལོག་ནང་གླུ་རེད། ཊིན་ཨེ་མི་གླུ་རེད། So I like whoa, the flow ཉོ་མ་འགྲོ་ལའིཀ་བསྟན་པ་གཞན་ཞེས་བསྟན་པ་ཡ་ཨ་ནི། མེ་ཡ་སི་ཕོབ་རུ་འདུག་ཧ་ས་ཡ། ཨ་ནི་དེ་ནས་ཏིས་ལྟ་ར་ཨོ། ཨོ་ཌི་ཡོ་བླུགས་ཡོད་ནའོ་འགྲོ་ས་ཡ། སློབ་གྲྭ་ཐོན་ར་ད་དེ་ཅ་ལ། ཨ་ནི་སློབ་གྲྭ་ཐོན་ར་ད། ཨ་ནི་ཨ་ནི་ལའིཀ། ཨ་ནི་རི་གྷི་རེཊ་ཝོག་ཨའུཊ་བྱེད་ད་ནི། རི་གྷི་རེཊ་དེ་ར། ཡ། རི་གྷི་རེཊ་དེ་དང་པོ་ཁྱོད་ང་ཚོ་ཕལ་ཆེར་ཟླ་ཉིན་ལོ་ར། རི་གྷི་རེཊ་ཟླ་ཉིན། 2022་ཀྱི་23། ཡ་ཨོ་དེ་ཨོ་དེ། 22 ལ་22། 22 ལ། 22 ལ་ར། སློབ་གྲྭ་ཐོན་ཨ་ནི་ཁྱོད་སློབ་གྲྭ་ལ་མ་སླེབས་ཨ་ནི། ལྷ་ཟེར་ལྷ་ནེག་སི་རི་གྷི་རེཊ། ཞེ་གི་ལྷ་ཡ་ལྷ་ལྷ་ལྷ་ཡ། ལྷ་ནེག་སི་རི་གྷི་རེཊ་རེད། ཡ་ཡ་ཡ། ལྷ་ཟེར་དང་པོ་ལྷ་ཟེར་རེབ་བཏང་ཡིན། འདི་ནེག་སི་ལབ་སོང་བཏང་ཡིན། རི་གྷི་རེཊ། རེ་སི་པོན་སི་ག་འདྲ་འགྲོ་ར། དང་པོ་ལྷ་ལ་རེ་སི་པོན་སི་ག་འདྲ་འགྲོ་ར། ལྷ་ལ་རེ་སི་པོན་སི་ཕར་སི་ཊའིམ་མིའུ་ཛིག་བི་ཌིའོ་རེད། ཨོ་ཡག་པོ་འགྲོ་འགྲོ། དེ་དུས་ཁྱོད་ད་ཏི་ཞིག་ད་མི་ངོ་ཤེས་ད་ཡ་ཏི་ད་ངོ་ཤེས་འགྲོ་འགོ་ཚུགས་ར་ད་དེ་དུས། ལྷ་བཏང་ཡིན། ཨ་ནི་ལྷ་ཨོ་ཡག་པོ་འགྲོ་འགྲོ་མི་རི་གྷི་རེཊ་མང་བ་འགྲོ་ཡ་ཆོག་ལབ་སོང་འགྲོ་ཟེར་ར་མང་བ་འགྲོ་ཡ་ཆོག་རི་གྷི་རེཊ་བཏོན་དུས་ཨ་ནི་ལའིཀ་ཨིན་སི་ཊེན་ཊི་ལི་ཁ་ལོར་ཨིན་སི་ཊེན་ཊི་ལི་མ་ཏིས་ཨིན་སི་ཊེན་ཊི་རང་མགྱོགས་པོ། ཨིན་སི་ཊེན་ཊི་ལི་རང་མགྱོགས་པོ་འགྲོ་འགྲོ། རི་གྷི་རེཊ་བཏོན་ར་ག་ལ་ན་གཞས་སི་མུ་ཐི་བྱས། Oh my God. ཕིལ་ག་ན་བྱས། ཚང་མ་ཡི་མགོ་ཚོས་ཡ་ཡོད་བྱས། འོ་དེ་དེ་ཕི་ལིང་སི་འོ་མ་རེད། རི་གྷི་རེཊ་འོ་དེ་རེད། ལི་རིག་སི་ཚང་མ་ཡི་མགོ་ཚོས་ཡ་ཡོད་འགྲོ་ཡ། ཡ། ཨ་ནི་འདི་གང་ལ་ཀྱི་མ་ལ་འདི། ཀེ་ཅི་འགྲོ། ཨེཌ་ལིབ་འདི་ཡ། ཨེཌ་ལིབ་འདི་ཚང་མ་ཡི་བྱས། འདི་གི་ད། ཚང་མ་ཡི་ལེ་འདི་ཡ། འདི་གི་ད་ན་གི་ངས་ད་འོ་འདི་ལའིཀ་འདི་རེད་འདི་རེད་བསམ་གོ་ད་ལོར་ད། གཞས་ག་མེན་ཡུ་ཨེས་པི་ད་ཨ་ཊེག་བྱེད་ས་འགྲོ་ཡ། ཚང་མ། དམིགས་བསལ་བུ་མོ་ཚོའི་གོ་ཆིག་ད་འོ་འདི། ཐོ་ལེ་ལེ་ཇ་ཚང་མ། དམིགས་བསལ་བུ་མོ་ཚོའི་གོ་ཆིག་ད་ལའིཀ་འོ་འདི་ཧ་རི་ད་ཡིན་ཉོན་ལའི་ད་ལ་ས་སི་ད་ལའིཀ་ཀིའུ་པིཌ་ཡ། རི་གྷི་རེཊ་ཡ་བུ་མོ་དེ་ཚོ་ཚང་མ་ལའིཀ་སཔོ་ཊི་ཝའིབ་ཅིག་ཡོད། ཚང་མ་མཉམ་དུ་བྲིས་དོ། Just like flash part ནི་ཕ་ལེ་ཤི་པར་ཊི་དེ་འདྲ་བེ་ལ་ཀུ་པི་ལ་ཚ་བོ་འགྲོ་འགྲོ་ཡ་ཅོ། ཨ་ལེ་ལེ་ལེ། ནི་ཨ་པ་ཏི་སི་ལ་རི་གྷི་རེཊ་ལའིཀ་ལི་རིག་སི་ལས་སླ་བོ་བྱས། ནི་བཏང་བཏང་ཡག་ད་ངས་ཡག་པོ་བྱས་ནས་ཕིཊ་སླེབས་རེད་བསམ་གྱི་འདུག་འོ་དེ་ཚང་མ་ཕིལ་བྱེད་ཐུབ་ཡ་ཅོ། ཨ་ནི་ལི་རིག་སི་མང་པོ་འདྲ་ཡོད་མ་རེད། མགོ་རྙོག་པོ་འདྲ་ཡོད་མ་རེད། ལམ་སང་མགོ་ཚོས་ཡ་རྒྱུ་སིམ་པལ། ཡ་སིམ་པལ་ཡིན་ན་ཡིན་མདོག་ཁ་པོ་ལེ་དོ། མཉམ་པར་མཉམ་པར་མཉམ་པར། ཨ་པོ་ཏི་སི་རེབ་ཨབ་ཆོར། ཨ་པོ་ཏི་སི་གི་ཧོ་སི་ཊེལ་སི་ཊོ་རི་ཇོག་སོང་ཡ། ཀྲེ་ཟི་ཇོག་སོང་ཡ་མིན་ཅིག་ཧོ་སི་ཊེལ་སི་ཊོ་རི་འགྲོ། གོ་ན་ཅི་ཡོད་ངའི་རོགས་པ་དེ་ཚོ་ལ། རོགས་པ་ཚང་མ་མཉམ་དུ་བསྡད་ར་ད་ཟ། ང་ཚོ་ཚང་མ་དགོང་དག་ཁ་ལག་ལྔ་ཟ་མཉམ་དུ་བསྡད་ཅིལ་འགྲོ་བྱེད་དུས་ད་གཞས་འགྲོ་ཉན་ད་ཡིན་པ་ར། གཞས་འགྲོ་ཉན་ཁོ་ཚོ་ཨིན་ཇི་གཞས་མང་པོ་ཉན་གི་རེད། འོ་དེ་ད་ང་ད་ལས་ཀ་འགྲོ་བྱེད་དུས་ང་ད་ངའི་བིཊ་པར་གི་ཡོད། ཆུ་ཚོད་4་5་སྐོར་པར་ར་ད་ག་ར་བིཊ་རང་ཅག་པར་ག་ར་བྲིས་དེ་ཡོད། ཁོ་ཚོས་ད་ག་ར་ཉན་གི་རེད། ཉིན་ཤས་ངས་རང་ཚོ་ལོ་བ་ལ་ཕོན་དུ་ཨེ་ལེ་སྐད་ཐོག་བིཊ་ག་ཚོད་ཉན་སྐོར་ཞེ་མེད་རྒྱག་ལས་ཅག་ད་མ་པར་ད་ལས་ཅག་ཉན་པར་ཡ། གྲོགས་ཆེན་པོ་རེད་ད་འདི་སྐད་ཚ་བོ་རེད་ཡ། ཚང་མ་མཉམ་དུ་བསྡད་གཞས་བཟོས། ཨེ་འགྲོ་རེད་མེན་འོ་དེ་ཚོ་རེད། ད་ཁྱི་སྐད་རྒྱག་འགྲོ་ད། དགོང་དག་རྡ་རམ་སྐོར་འགྲོ་ཚོ་བྱེད་ཚང་མ་དེ་ཚོ། འདི་རུ་འགྲོ་ད་དགོང་དག་གྲོད་ཁོག་ལྟོགས་ར་ཐབ་ཚང་པཱ་ལགས་ཐབ་ཚང་སྒོ་ལྕགས་རྒྱག་ར། ད་ན་འདི་གང་ལ་འགྲམ་རྒྱུ་ན་འདི་གང་རེད་རེད་རེད། མེ་གི་ཉོས་མེ་གི་སོ་ནག་ཁུང་ནང་རྒྱག་ར་ད། གོམ་པ་རྒྱག་ནས་འགྲོ་གུ་རུབ་གུ་རུབ་འགྲོ་ད་ཨེ་འདྲ་ལས་ཆོག་རང་དོམ་ལས་ན་ན་རེ་ར་ད་འགྲོ་བ་ན་རེ་མེ་གང་ན་རེ་མེ་འགྲོ་ལ་ར་ཨེ་འགྲོ་ར་ཨེ་འདྲ་འགྲོ། ཁྱོད་ཚོ་དུས་ཚོད་དེ་རྒྱབ་ལོགས་ཧོ་སི་ཊེལ་ང་ཚོ་ཧ་ལོ་རེད། ཨེལ་བློག་ཁྱོད་ཚོ་ཨེལ་བློག་རེད། མ་རེད། ཨེལ་བློག་མ་རེད། ཨེལ་བློག་མ་ར། སྒོ་རྒྱག་ཚར། ཨེལ་བློག་སྒོ་རྒྱག་ཚར་ར། དུས་ཚོད་རྒྱབ་ལོགས་ལ་ལྕགས་འགྲོ་ཡོད་ནི་ག་རེ་ད། ལའིཀ་ཐབ་ཚང་རྒྱབ་ལོགས་ནས་ལྕགས་འགྲོ་འགྲོ་ས་མེད་ཡོད་རེད་ཟེར་ད། ཁྱོད་ཚོ་དུས་ཚོད་ཡོད་རེད། ལྕགས་ཡོད་དུས་ཚོད་ཡོད་རེད། ཨེ་འདྲ་རེད་མ་རེད། ལྕགས་དུས་ཚོད་ཡོད་མ་རེད། འགྲོ་འགྲོ་ཡོད་བེཌ་ཨོ་པན་རེད་ད། བེཌ་ཨོ་པན་ར་དུས་ཚོད་དེང་སང་ང་ད་ཡིན་ལོ་རེད། འདི་ཉོས་ལོ་ཞིག་འགྲོ་ཡིན་པ། ལྕགས་འགྲོ་ཡོད་གར་གཅིག་ལྕགས་འགྲོ་གར་གཅིག་ལྕགས་འགྲོ་ཀ་ར་ད་ཀ་རེད་ད། ཡིན་ནའི་དོན་ལས་ལོ་རེད་ད། དོན་ལས་ལོ་རེད། དོན་ལས་ལོ་རེད་ད། དོན་དེ་ཚོ་དོན་ངན་ཡིན་མ་ཞིག་གོ་ཚུལ་ཡིན་མ་ལས་བཞག་ནས་འགྲམ་འདི་ཨོ་པན་རེད། བེཌ་ཁོ་ར་རྒྱབ་ལོགས་ད་པུ་ར་རྡ་རམ་སྐོར་འགྲོ་ས་ད་ཚང་མ་ཨོ་པན་རེད། ང་ལི་ཊི་ར་ལི་ཐེངས་མ་གཅིག་ཡོད་འདི་ཧོ་སི་ཊེལ་ནས་རྡ་རམ་སྐོར་བར་དུ་དགོང་དག་ཆུ་ཚོད་ཕལ་ཆེར་11་ཕྱེད་11་ཟིན་གྱི་རེད། གཅིག་པོར་འགྲོ་ཐེངས་མ་གཅིག་ཨོ་ཤེ། འདི་ལའི་ཊར་རྒྱབ་ལོགས་ལ་ཊོར་ཆི་གི་བྱ། ཨ་ལེ་ལེ་ལེ། འོ་དེ་འོ་དེ་ཁྱི་དེ། ཨོ་ཀེ། མི་ཚོ་འོ་དེ་ལ་ར་ཁོང་ཚོ་ལ་ར་ཧང་སང་བར་ད། འོ་དེ་ག་རེ་འདི་བསམ་གོ་ར་ད། གཅིག་པུ་ད་འགྲོ་མ་རེད་ད་ཆོ། ང་ཚོ་གཅིག་པུ་ད་བཅས་འགྲོ་མ་རེད། ཁ་ལ་བུ་རོགས་མ་ཚང་མ་ཉོན་འགྲོ་ར། ཨ་ནི་ད་ང་ཙི་ཅན་ལོ་ཙི་ཅན་ལོ་ཇོན་ལོ་ལ་ད་འགྲོ་ཁ་ཡ་ཅོ་གཅིག་པུ་འོ་འདི་ད། སྤུ་གུ་ཚོ་ཟ་ལོ་ཆེན་པོ་རེད་གི་དེ་ཐོམ་འགྲོ་ཡོད་མང་པོ་རེད་ད་ཀེས་གང་ལ། ཡ་འོ་དེ་ང་བསམ་ཡ་ཆོག་དུས་ཚོད་ག་འདྲ་འགྲོ་ན་ད་བསམ་ཡ་ཆོག་ཨེ་འདྲ། འོ་དེ་ལའི་ཊར་ག་ཅིག་སྤྲོ་ཅིག་དེ་ལའི་ཊར་ལ་སྤྲོ་སྐྱེ་ལོ་ཅིག་ཡ་ཡ་འོ་དེ་ཁྱེད་སྐྱོ་པོ་རེད་ད། ཁྱེད་ཚོ་དུས་ཚོད་གདམ་ག་འགྲོ་དུས་ག་བར་འགྲོ་ཡོད་ལའིཀ། ཕེ་མི་ལི་པི་ལེ་ནེཊ། ང་ཚོ་འོ་དེ་ད་ཕ་ལ་དེ་ཡོད་རེད་ག་རེ། དེ་དྲན་མ་བྱེད་ཕེ་རེན་ལི་པི་ལེ་ནེཊ་ལ་ཞོག་ལ་ས་འོ་དེ་ད་ལ་ཡིན་ཕེ་རེན་ལི་པི་ལེ་ནེཊ་ཝར་ཕ་ལ་ཞོག་ནང་ལོགས་འཛུལ་ས་ཡོད་རེད། ཨ་ནི་དེ་འདྲ་གསར་པ་རུ་ཟེར་རྒྱན་ཆ་ཡ་ཙ་ས་ཨོ་པན་ཅི་ལ་བྱེད་ས་ཆེན་པོ་རེད། ད་མང་ཆེ་ང་ཚོ་དགེ་རྒན་མ་སླེབས་ས་རུ་འགྲོ་ར་ད་འགྲོ་ན། རེད་རེད་རེད་རེད། ཨ་འདྲ་འགྲོ་ར་འགྲོ་ཨེ་འདྲ་འདྲ་བྱེད་རེད། རྒན་ལགས་སླེབས་པ་ད་རི་ག་ཛ་འགྲོ་ར། ཨོ་ཁེ་ཨོ་ཁེ། ཨ་པར་ཌི་སི་ན་གི་one of the best schools ཡ། ང་ཡི་སློབ་གྲྭ་ཨ་པར་ཌི་སི་ལུ་དུས་ད་གི་ཡོད་ལོ་གཉིས་ད་ལོ་གཉིས་མིན་ཏེ་ལོ་10་དེ་ག་འགྲོ་ཚོགས་སྐྱེལ་ཅོ། So big shout out to ཨ་པར་ཌི་སི་man། ད་ད་ལྟ་ཏིས་ཅིག་སྙིང་རྗེ། ད་ལྟ་ཏིས་ཅིག་ད་གནས་སྟངས་དེ་ཏིས་ཨ་པར་ཌི་སི་དེ་ཁ་ལོ་ད་སྔོན་མ་ང་ཚོ་དུས་ཚོད་ལ་ད་ཁྱོད་དུས་ཚོད་ད་ཧ་མ་སོ་ཡ། ཁྱོད་དུས་ཚོད་ད་གསར་པ་ར་you know་17 18 20 2021་དེ་ཐོན་ར་ད་ཁྱོད་ར། ང་ཚོ་ད་ཉིས་སྟོང་ད་ཨོ་སྙིང་པར་2013་ཅེས་དེ་དུས་ཨ་ནི་དེ་དུས་ད་སྤུ་གུ་དཔེ་ཡོང་གི་རེད་ད། ཧ་ད་འགྲོ་མ་རེད་ད་ཧ་ད་སྤུ་གུ་དཔེ་ཉུང་ཉུང་འདུག་སྤུ་གུ་ཏིས་ཉུང་རུ་འགྲོ་ཤི། དཔེ་ཉུང་ཉུང་འདུག་ང་ཧང་སང་ཡ་ཅོ། འོ་དེ་ཏིས་གནས་སྟངས་ཏིས་སྐྱོ་བོ་མཐོང་ཡ་ཅོ། ཧེ་ནས་big shout out man སློབ་གྲྭ་ང་ཚོ་ཕ་ར་ང་ཚོའི་ཧར་ན་དེ་ར་ཡིན་པ་ར། ཡ་ཐོམ་རེད་ད། ད་ང་ཚོའི་ཁ་སང་གི་སྦེལ་ཀོབ་ཤོ་སྟོན་ར། སྦེལ་ཀོབ་ག་འདྲ་ལའིཀ་ཐེངས་མ་གཉིས་པ་ཡིན་གི་ད་སྦེལ་ཀོབ་ལ་ཕལ་ཆེར། སྦེལ་ཀོབ་སྔོན་མ་བ་ཡ་ག་ཕཱམ་ཧའུ་སི། ཡ་ག་ཕཱམ་ཧའུ་སི་པར་ཊི་བྱས་དེ་ཀོན་སར་ཊི་ཌི་ཨེལ་ག་ཅིག་ཐེངས་དང་པོ་དང་པོ་ག་འདྲ་འགྲོ། Like how was the feeling in སྦེལ་ཀོབ man? སྦེལ་ཀོབ་ feeling སྐྱིད་པོ་བྱུང་སྦེལ་ཀོབ་ཡིན་ནའི་ལཱསི་ཊའིམ་མོན་གྷོ་ལ་མོན་གྷོ་ལ་ཚར་འགྲོ་སྟངས་ཡ་དེ་ཅི་སིན་རི་གྷི་རེཊ་ག་ཅི་སིན་དེ་དེ་ལ་སྙིང་རྗེ་ཤག་ཅིག་ཡ། ད་ལོ་གཅིག་འགྲོ་ཚར་རེད་ནི་དང་པོ། Just like ང་གང་མ་དེ་ངའི་ལཱསི་ཊི་ཡར་རི་གྷི་རེཊ་འགྲོ་བཞག་ཡོང་བ། ནི་ཚང་མ་མཉམ་དུ་ངའི་ལ་ཡིན་བ་ཕ་ལེ་ཤི་ལའིཊ་པར་ཁར་ཕོན་མེད་རེད་ལཱསི་ཉེ་ཚར། སྟོན་ར་ནི་ཁོ་ཚོ་ཡི་ཨོར་ག་ནའི་ཛར་ཁོ་ཚོ་ཡི་ལོ་སེ་ས་བདུན་སེ་ར། ཨ་མ་ནག་ཁུང་ནག་རྐྱང་ད་ཕ་ལེ་ཤི་ལའིཊ་སྨྱོན་པ་འགྲོ་པར་ཕུ་ར་ཡི། མི་ཡོད་ངོ་ད། བི་ལོག་ནང་ལི་རེད་ཡ། ཨ་ལེ་བི་ལོག་ནང་ལི་རེད། བི་ལོག་ནང་ལི་རེད་ཡག་པོ་ད་ཁེབ་ཅར་བྱས་ར་མ་རྒྱབ་ལོགས་རང་ནི་ཡོ། ང་ཡི་POV་ཇོ་ར་ཨ་མ་ངའི་རྒྱབ་ཐུག་ན་ཡོད་ཚོ་རུ། ང་རྒྱ་ར་མ་ས་ཨ་ཡོད་སྙིང་ཆུ་ཚང་མ་ཡུ་ར་ཨ་ང་ཡོད་ཁྱུ་ཆུ། One of the best moment དེ་འདྲ་པོ་ཤེས་བཏང་རྒྱུ་དང་this part regret. Last time ཨ་པ་ཏི་སིལ་ད་ཚ་བོ་འགྲོ་སྟེ་but like དེ་ལ་ཡང་ཅིག་ཡ། ཨ་མ་ད་ཀོན་སར་དངོས་གནས་ཚོགས་རྒྱུ་འགྲོ་ཚོགས་རྒྱུ་མི་ཡི་མང་པོ་བྱས། མར་ཁྱོད་ཁར་ཚབ་གི་འདུག་གི་ཚབ་གི་མིན་ན་དེང་སང་ཚབ་གི་འདུག་ཤེས་གང་ལ། ཚབ་གི་འདུག་ཆེ་གཉིས་བཏང་ར་ནི་འགྲིག་འདུག་སི་ཊར་ཊིང་ཚབ་དུས་ལི་རིག་སི་ཏིས་ཆེན་པ་བྱས་ཅོ། གསུམ་བཏང་ར་ནི་ལཱསི་ཊི་མ་ད་ང་ཁུལ་རེད། སོ་སོ་རེད་ཡ། ཡོད་སྐྱིད་པོ་བྱུང་། འོ་འདི་པར་འདི་གཞན་པ་ད་ཚང་མ་ཡ་ཝའིབ་འདྲ་བོ་འགྲོ་ཡ་སཔོར་ཊི་ཡག་པོ་དཔེ་སྤྲད་སི་ཊི་ཌི་ཨེལ་གི་ཡག་པོ་དཔེ་ཚོགས་ཤག Big shout out man. ཁྱོད་ཡང་ད་ཨར་ཊིསི་གཞན་པ་ད་བསོད་ནམས་སྟོབས་ལྡན་ད་མང་པོ་སླེབས་ད་ཁོང་ཚོ་ཡང་ད་ཨ་ཆོས་གྲགས་ལ་ སུ་ཤི་མི་ཏཱ་ལ་དང་ནི་ནོར་བུ་དང་མང་ཁོང་ཚོ་ ཁོང་ཚོ་ག་རེ་ཁོང་ཚོ་ཡང་ད་ཅིག་ཡ་ཚང་མ་བསོད་ནམས་སྟོབས་ལྡན་ཕ་རེན་ཌི་ལི་དཔེ་ལས་སྐད་ཆ་འགྲོ་བཤད་ང་ཚོ་ ཐེངས་མ་དང་པོ་ཐུག་པ། ཡ་ཚར་དང་པོ་ཐུག་ད་བསོད་ནམས་སྟོབས་ལྡན་ཁོང་ཚོ་ཡིན་ལ་ཟེར། ཨ་མཇུག་མ་ཡག་པོ་བྱེད་ཡ་མི་བསླབ་བྱ་རོ་ཡག་པོ་རྒྱག་ད་ཨ་ཟེར། དེ་འདྲ་ཁོང་ཚོ་སི་ནི་ཡར་སི་ནི་ཡར་རེད། Of course. ང་སི་ནི་ཡར་རེད། ཨ་ནི་སྔོན་མ་སྔོན་མ་བཏང་བསྡད་རྒྱུ་རེད། བསོད་ནམས་སྟོབས་ལྡན་one of the OG རེད། རེད་རེད་རེད། Of course, of course. ཨ་ནི་བསླབ་བྱ་རོ་རྒྱག་ཨ་ནི་ཕ་རེན་ཌི་ལི་དཔེ་འདུག་ཡ་ཚང་མ་ཡག་པོ་དཔེ་བཏང་ཆོས་གྲགས་ལ་ཡག་པོ་དཔེ་བཏང་སུ་ཤི་མི་ཏཱ་ཁོང་ཚོ་ཡག་པོ་བཏང་གི་འདུག་བོད་པ་ཡོད། ཨ་ནི་ནིའུ་སི་ཀུལ་ཡག་པོ་དཔེ་བཏང་གི་འདུག་ལ་སོང་བོད་པ་སུ་ཤི་འདི་རྒྱ་གར་ སུ་ཤི་མི་ཏཱ་དང་ནོར་བུ་རྟ་མང་ལ་སོང་བུ་དེ་ལ་སོང་ལ། ཁྱོད་ནིའུ་སི་ཀུལ་ཡག་པོ་བཏང་གི་འདུག་ལ། རྒྱབ་ལ་སྐད་སྙན་པོ་འདུག་འགྲོ་ལ་ཆ་ཡ་ཨེ་པི་ཤི་ཨེཊ་བྱེད་རོགས་ཟེར། རྒྱ་ནེ་རྒྱ་ནེ་པ་ལི། ཁོ་ཚོ་སི་ལི་གུ་རི་ང་འགྲམ་ཚེ་སུམ་ལ་ང་། རྒྱ་སྐད་རྒྱག་རེད་ག་རེ་རྒྱག་ནེ་པ་ལི་སྐད་རྒྱག་རེད། ཧིན་དི་སྐད་རྒྱག་རེད། ཧིན་དི་སྐད་རྒྱག་རེད། ཡ་ཧིན་དི་སྐད་རྒྱག་རེད། ནེ་པ་ལི་སྐད་རྒྱག་རེད། ང་ཚོ་སྐད་ཤོད་ཨེ་པི་ཤི་ཨེཊ་བྱེད་རོགས་ཟེར། ཁོ་ཚོ་ཡག་པོ་དཔེ་བཏང་ཚང་མ་སྐྱིད་པོ་འགྲོ་སི་ད་ཡག་པོ་དཔེ་ཆགས། ཨ་ལེ་སྦེལ་ཀོབ་རེད། སྦེལ་ཀོབ་ག་འདྲ་ཇི་ལྟར་ནས་སྦེལ་ཀོབ་ like how's གནམ་གཤིས་ big shout out man. གནམ་གཤིས་ཚ་བོ་ཉི་མ་ཚ་བོ་བྱས་རླུང་གྲང་མོ་ལས་ཡ་རླུང་བསིལ་ནི་ས་ཆ་ལམ་ཁ་དེ་འདྲ་ཡག་ཡག་པོ་འདུག་ནི་ཅིག་one of the hype ཚ་ཤོས་འགྲོ་རེད་ལོ་གསར་ལ་ར། ཡ་ལོ་གསར་ལ་ད་ཡིན། ལོ་གསར་ལ་ད་ཡིན་པར་ཕྱི་རྒྱལ་ནས་མི་ཁྲལ་འགྲོ་ལས་ཡ། Last time ང་དང་པོ་པར་ཊི་ཨོར་ག་ནའི་ཛར་པར་ཊི་དང་སྟོན་ཞིག་ཏུ་ཁྲིད་ད་ཊི་ཌི་ཨེལ་ག་ཅིག་ག་འདྲ་ཡོད་མེད་པར་ཊི་ཅིག་འགྲོ་ཡི་ར་ནི་གསུང་བརྡ་ལེ་མོ་སོ་ཅིག་བཏང་ཡི་ད་བཏང་རོགས་ཅིག་ད་བཏང་ཡི་ར། ག་ལ་རེད། ཡ་ག་ཕཱམ་ཧའུ་སི། ཡ་ག་ཕཱམ་ཧའུ་སི་ལ། བཏང་ཡིན། ཧའིབ་ད་སྨྱོན་པ་རེད་ཤག་ཨ་མ་ཕྱི་ལོགས་བཏང་ཡིན་པ། དང་པོ་ཨོར་ག་ནའི་ཛར་ང་ཚོ་མོ་ཊ་འགྲོ་དེ་ཨོར་ག་ནའི་ཛར་ལ་ཆུ་བོ་རིན་པོ་འདི་རུ་དུང་གོ་དབང་ཆེན་སླེབས་ཀྱི་རོ་སླེབས་འདུག་ལ། བླ་མ་རྩ་ཆེན་པོ་རྒྱ་གར་སླེབས་འདུག་སླེབས་ཀྱི་རོ་སླེབས་འདུག་ལ་ཡ་ཚོ་ཨ་མ་སྨྱོན་པ་རོ་སླེབས་ཤག་ཕྱི་རྒྱལ་ནས་ད་ཡོད་སླེབས་འདུག་སྦེལ་ཀོབ་ལ། ཕྱི་རྒྱལ་ཡ་ཕྱི་རྒྱལ་ཨ་འདི་ཡོད་ཚང་མ་ཅིག་ཡ་སོ་སོ་ནང་ལ་ཕྱུག་པོ་འདུག་ཡ། ཕེ་མི་ལི་ད་ཚང་མ་སླེབས་འདུག་ད་ལོ་གསར་ལ་ན་གཞིས་ཆགས་སླེབས་རང་འདུག་ཚང་མ། ཡ་ཡ་ཡ། ཕྱི་ལོགས་ནས་སླེབས་འདུག་ནི་བསམ་བློ་བཏང་ན། ཕྱི་ལོགས་ནས་སླེབས། སྦེང་ལོར་ལ་སློབ་སྦྱོང་བྱེད་ག་སླེབས་ཀྱི་འདུག་ད་ནང་ཐག་རིང་པོ་ཞིག་འགྲོ་མ་ཐུབ་ཀྱི་འདུག་ད་དེ་སླེབས། སྦེལ་ཀོབ་སླེབས་ཤག་ཡ། ཤོ་ད་སླེབས་པར་ཊི་དང་སླེབས། འདི་ང་པར་ཊི་ཐུ་ཐུ་བཟོ་ཡག་བཟོ་ཡག་རེད་མ། བཟོ་ཡག་རེད་མི་འདུག་དང་པོ་འདུག་ཁ་ཉིན་ག་འདུག་ལོ་གསར་མ་སླེབས་སྔོན་ལ་འདུག་དེ་རིང་ཡང་ཡོད་ཀྱི་རེད། ད་དུང་ཡང་འདུག་ཚེ་བ། ད་དུང་ཡོད་རེད། ཁྱོད་ཚོ་ཡོད་རེད། ཁྱོད་ཚོ་ཡོད་རེད། ཌི་ཇེ་ཏོབ་ཡོད་རེད། ཏ་རིག་14ལ། ཡོད་རེད། བཟང་པོ་ཡོད་རེད། ཨ་མ། ཨ་མ་ཕུལ་འདུག་ད་སྐྱེ་དགུ་ལ་ད་ཚང་མ་འདུག་ད་ཞོ་རིན་པོ། སྐྱེ་དགུ་ལ། By the way, ང་ཚོ་སྐྱེ་དགུ་ལ་ངའི་པོཌ་ཀ་སི་ལ་ཕྱི་ལ་ཡོད་ཊྲའི་བྱེད་པ། སྐྱེ་དགུ་ལ་ཡིག་ཆ་ཡོད་དེ། དེ་བོ་ཆེ་མི་འདུག་ལ་ཡ་ཅག་སྐྱེ་དགུ་ལ། ཨ་ནི་big shout out ཁྲིད་རེད། སྐྱེ་དགུ་ལ་ཁེ་མི་འདུག་ད་སྐྱེ་དགུ་ལ། སྐྱེ་དགུ་ལ། ཨ་རེད། ཁོ་ན་གོ་ལ་མཉམ་དུ་ཐེར་མཉམ་དུ་ཐེར། ག་དུས་རེད། ག་དུས་རེད། སྐྱེ་དགུ་ལ་ད་ང་ཚོ་སང་ཉིན་འགྲོ་ཡ། སང་ཉིན་འགྲོ་ཡ་ར། སང་ཉིན་འགྲོ་ཡ། སྐྱེ་དགུ་ལ་མཉམ་དུ་སང་ཉིན་འགྲོ་ཡ། སང་ཉིན་ཊེན་ཡོད་རང་མོན་གྷོ། དེ་མོན་གྷོ་ལ་ཁྱོད་ཚ་བོ་འགྲོ་སི་ལ་ར་ད་ཡིན་ལོ། ད་ལོ་ཡག་པོ་འགྲོ་གི་རེད་བསམ་གི་འདུག་ཀུ་ཤི་ལགས་དེ་ཚོ་ད་big shout out man། ཡོད་ག་ག་ནས་ཡོད་སཔོར་ཊི་ག་བོ་སྐྱེ་རོགས་རྒྱག་ཡོད། ཆོམ་ར་ཀུ་ཤི་ལགས་འགྲོ་མི་འདུག་ཆོམ་ར་ཝའིབ་ད་ངས་འོ་དེ་ལ་གོ་མ་ད་ཀུ་ཤི་ལགས་འགྲོ་མི་འདུག Oh, just like vibe དེ་ལ་འོ་ད་ཀོན་སར་ཊི་ལ་ལའིཀ་འོ་དེ་གཅིག་པུ་ལ་ད་ནམ་རྒྱུན་ཨེ་འདྲ་ལ་འོ་མ་ད་སྤྱོད་པ་ལ་ཇི་ད་ལ་ཙི་ཀོན་སར་ཊི་ལ་སླེབས་ར་ཁོང་ཚོ་སྙིང་རྗེ་སཔོར་ཊི་ཡ་རེད། ང་ཚོ་ཡ་དགའ་གི་འདུག་ལའིཀ་ཨེ་འདྲ་ཆེ་ཧའིབ་ཨེ་ནར་ཇི་སྤྲད། བ་ལ་ཆོམ་ར་སྐད་རྒྱག་ཕ་ལེ་ཤི་པར་གཅིག་ཡོང་ཨ་ནི་ང་བ་འགྲོ་ཁེས་བ་འགྲོ་ཚང་མ་ཆོམ་ཡ་རྒྱག་བྱས་ཡོད་ན་རྒྱུ། Full on response ཞིག་འདུག Full on ཡ་པོ་ཟི་ཊིབ་རེད་ད་ཚང་མ་པོ་ཟི་ཊིབ། ཡ་ཡ་ཡ། ཚང་མ་པོ་ཟི་ཊིབ། བྱེད་སྟངས་བྱེད་ལུགས་ཚང་མ་པོ་ཟི་ཊིབ་རེད་ད། ཡོད་ཧར་ཞེ་མ་རེད། ཡོད་ནེ་གེ་ཊིབ་མ་ཏག་ཏག་ཡག་པོ། ལས་སྐྱིད་པོ་བཏང་ཚང་མ་ཧ་ཧུ་བྱེད། ཧ་ཧུ་བྱེད། ཨ་ནི་ལོ་ར་སོ་སོ་ཡ་སོ་སོ་སྒྲིག་འཛུགས་ན་ཏག་ཏག་ལོ་ར། རྩེ་རོ་ཨེ་འདྲ་རོ་ཅེ་མི་འདུག་ད། Just like ཁྱེད་ཚོ་ནེ་གེ་ཊིབ་བསམ་གྱི་ཡོད་ན་ཨེ་འདྲ་རོ་ཅེ་མི་འདུག་ར། ཡོད་པོ་ཟི་ཊིབ་བྱས་ཧའིབ་ཡག་པོ་སྤྲད་ཨ་ནི་སོ་སོ་ཚང་ལ་ཕེ་ཤ་ཡ་བྱ། ཌ་བ་ལ་ཌ་བ་ལ། དང་པོ་ད་ཀོན་སར་ཊི་སྐད་ཆ་སླེབས་ཀྱི་མིན་ནས་དང་པོ་ཁྱེད་རང་ཀོན་སར་ཊི་དང་པོ་ག་ལ་ཚོར། དང་ཤོས་པ་རི་གོ། Big shout out man. པ་རི་གོ་འདི། དང་ཤོས་པ་རི་གོ། ཝིན་ཊར་ཝིན་ཊར། ཡ་ཝིན་ཊར། ཨོག་ཊོ་བར་ལ། ང་ཚོ་ས་རེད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 ། ཨ་ལ་འོན་ཏེ་ཁྱོད་ཀོན་སར་ཊི་དང་ཤོས་རེད། ཀོན་སར་ཊི་དང་ཤོས་རེད་པ་རི་གོ། ཅེ་ཁྱོད་ཀོན་སར་ཊི་ལའིཀ་དང་པོ་ལའིཀ་ད་ཡང་ཚོར་བ་འགྲོ་སྐད་ཆ་ལས་ནི་ཀོན་སར་ཊི་དང་པོ་འགྲོ་དུས་ད་ཅིག་ད་ཨར་ཊིསི་མང་པོ་དཔེ་དུས་པ་རི་གོ་ལ་ད་ཨར་ཊིསི་མང་པོ་དཔེ་ཝའིབ་གོ་ལོག་ཞོ་ཡང་ང་ཚོ་ཅིག་ཨར་ཊིསི་ཚང་མ་བྱས་ཨིན་ཕུ་ཨེན་སར་ཡིན་ནའི་རེད། ག་རེ་ནས་ད་ཨིན་ཕུ་ཨེན་སར་མ་རེད་ད་ཡུ་ཊུབ་པར་བཟོ་མཁན་ཡུ་ཊུབ་བཟོ་མཁན་ཡིན་ནའི་རེད། ག་རེ་ནས་ཅིག་ང་ཚང་མ་ཐུག་ར་ད། ང་ཚང་མ་ཐུག་ཚང་མ་ཕར་ཚུར་ཐུག་ཡ་བྱ། ང་འདི་ཁྱོད་ལའིཀ་དང་ཤོས་གོ་ར་འདི་ག་ལ་ཀོན་སར་ཊི་དང་ཤོས་འདི་ག་ལ་ཨར་ཊིསི་ཨེ་ནས་འོང་གོ། Like how do you feel like about that? ང་ག་འདྲ་ངས་ལ་ས་ད་ཅིག་རང་ང་ཡོད་བསོད་བདེ་ཆེན་པོ་ཡིན་མ་ང་ར་ཚོར་བ་ལེགས་འདུག་ལ་ས། ང་ལས་དུས་ཚང་མ་གྲ་སྒྲིག་རོ་རེད་ཤི་ད། ཊི་ན་མི་དང་བཟང་པོ་དང་ཁོང་ཚོ་ཚང་མ་ད་དེ་འདྲ་ཡོད་སྐྱོ་ཚང་མ་རྙིང་པ་དེ་ཚོ་སྔོན་ན་ཡོད་དུས་ཨེ་འདྲ་ཡོད་མ་རེད་ད། Just like གྲ་རྒྱོ་པ་རི་གོ་འགྲོ་ཡོད་མ་རེད་ད། ཡོད་ཆེན་པོ་ཚང་མ་མཉམ་དུ་འཛོམས་མེད་འགྲོ་ཆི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 ་བྱས་བྱས་ལ་ས་ལ་ཆི་ཆི་ཆི། ད་ང་ག་ལེ་ག་ལེ་ང་རང་ཡར་ལས་ཨེ་འདྲ་བྱེད་དུས་ཚང་མ་ཡི་ཁོང་ཚོ་ཡི་སྐད་ཨེ་པྲོ་ཆི་བྱེད་ས་དེ་དུས་ཕར་སི་ཊི་ང་ཅི་འདིར་ཕར་སི་ཊི་ག་ལ་རེད་ང་ཅི། ཀོན་སར་ཊི། ཡ་ཕར་སི་ཊི་ལའིབ་ག་ཅི་ཁོ་ར་ད་སི་ཊེ་ཇི་ལ་ལེན་སི་ཊེ་ཇི་ག་ཅི་ཕར་སི་ཊི་ཊེ་ཇི་པར་ཕོར་མེན་སི་ཕར་སི་ཊི་རེད། ཚང་མ་ལས་ར་ཡོད་སྐྱིད་འདུག་ཚང་མ་དུས་དུས་གང་འདྲ་ལས་དང་ཤོས་ལས་ང་གཅིག་པུ་ལས་ར། ང་གཅིག་པུ་ལས་ར། འདི་ཁོ་ཚོ་པིག་ཨབ་བྱས། ཡ་ཏྲ་ལས་ར་ཚང་མ་རུམ་ལ་ཁོ་ཚོ་ཚང་མ་ལས་ས་ཌི་ཇེ་ཏོབ། ཌི་ཇེ་ཏོབ་བཟང་པོ་སན་སོ་ལོ་ཁོ་ཚང་མ་ལས་ས་ཕྱི་རྒྱལ་ནས་ལས་ར་དུས་དུས། ཁོང་ས་མ་འདི་ག་རེ། རོ་མིའོ། རོ་མིའོ། ཁོ་ཚང་མ་ལས་ར་ད་ཨ་མ་ཡོད་སྐྱིད་བྱུང་ལྡི་ལི་ལས་ར། ཚང་མ་ཁ་སང་པོ་ཅེ་འདི་བུ་སུ་ཐོག་མེད་ཡོད་ཅི་ཡ། ཡོད་ཀམ་ཕོར་ཊེ་བལ་སྔོན་མ་ནས་ཐུག་ས་སྐྱོ་ཡིན་པ་འགྲོ་ལའིཀ་སྐད་ཆ་བཤད། ཡ་ཡ་ཡ། སྐད་ཆ་བཤད་མཉམ་དུ་ཅིག་ཧའིབ་བྱེད་གཞས་ཉན་ཝོག་བྱེད་ཅིག་དགོང་དག་ང་ཚོ་པ་རི་གོ་འདི་ཡོད་དྲན་པ་སྲིད། དགོང་དག་པ་རི་གོ་གི་ཨེན་ཐམ་ཟེར་དུས་རུམ་གཅིག་ནང་ལོགས་ལ་སྐད་རྒྱག་རྙོག་པ་རུ་སྐད་རྒྱག་ར། སྐད་འོར་རྒྱག་ས་ཨ་མ་ཡོད་སྐྱིད་བྱུང་ས། འདི་ན་རྡ་རམ་ས་ལ་སླེབས་རེད། རྡ་རམ་ས་ལ་སླེབས་དུས་ད་སེང་ཏོ་ལགས་དང་ཨ་བུ་ཀརྨ་དང་ང་ཚོ་ཚང་མ་ཨ་བུ་ཀརྨ་ཡོད། ཨ་བུ་ཀརྨ་ཡོད་ཡོད་ཡ་ཡ་ཡོད་ཡོད། ཨ་བུ་ཡོད་དུས་ཚང་མ་མཉམ་ཐུག་ར་ཡོད་ཕེ་སི་ཊི་ཝལ་ར་ད་གྷི་རེན་ཌི་ཚང་མ་ཡོད་རྒྱུ། བསྟན་འཛིན་ཊེ་ཊུ་ཡོད་རྒྱུ། ཁ་ལག་བ་ཡོ་ཀིག་སི་ཡོད་རྒྱུ། ཁ་ལག་ཡོད་རྒྱུ། སི་ནི་ཀར་སི་ཁ་ལག་ཚང་མ། ནང་ལོགས་དཔེ་པྲོ་ཕེ་ཤ་ནལ་དཔེ་ཚ་བོ་འདུག་པ་རི་གོ་ཡ། ཁྱུ་དཔེ་ཆུང་ངས་ཅི་ཕར་སི་ཊི་ཤོ་འདི་ཁོ་རང་ང་ཅི་ཡོད་མེ་མོ་རེ་བལ་ཆགས་ཡ་ཅོ། ངོ་མ་ཆུང་ཆུང་ཞིག་ཕྱིན་མེད་ལ་ཡ་ཅོ་ཡག་པོ་ཞིག་ལ་ཡ་ཅོ་ཕར་སི་ཊི་ཁ་ན་ཡ་བོད་པ་ཅི་པ་རི་གོ་ཡག་པོ་ཞིག་ལ་ཡ་ཅོ་ཡ་ཨེ་འདྲ་འགྲོ་ཚོ་ཡོད་ཀྱི་ལས་ཚང་མ་མཉམ་དུ་ཐུག་ཡ་མང་པོ་དཔེ་ཤེས་ཡ་ར་སོ་ཁོ་ཚོ་རྒན་པ་ཐོག་ནས་བསླབ་བྱ་ཡ་རྒྱག་སོ། ད་འོ་དེ་རང་ཡ་ཨེ་འདྲ། ཨ་ནི་ཕི་རི་སི་ཊའིལ་དེ་ཚོ་བཟོ་དུས་ཡ་ཅིག་ག་འདྲ་མི་གཞན་པ་ཁོ་སྤུ་གཞན་པ་ཨར་ཊིསི་གཞན་པ་ལ་ག་འདྲ་བྱེད་ཡོད་མེད་འགྲོ། པྲོ་སེ་སི་འགོ་ཚུགས་ད་ཁོ་ཚོ་ཨེ་འདྲ་བྱེད་འདུག་ད་དེར་མ་ང་ཨེ་འདྲ་བྱེད་ལན་ང་རང་ཡང་བྱེད་ཡོད་ཡ་ཡ་ཡ། ཁོ་ཚོ་ཝེ་མེ་ཐོཌ་དེ་ཚོ་ཚང་མ་ང་ཤེས་ད། དེ་ཡོད་པར་ཡོད་པར། ཁྱོད་ད་ཀོན་སར་ཊི་ཚོགས་ས་ན་ཧ་ད་བར་དུ་སྐྱིད་ཤོས་ཁྱོད་ཡག་ཤོས་འགྲོ་ག་བྱུང་ཀོན་སར་ཊི་སྐྱིད་ཤོས་འགྲོ་ཁྱོད་ད་གིན་མོན་གྷོ་ལ་སྐྱིད་པོ་བྱུང་ས་ཕལ་ཆེར་ག་ཁྱོད་ལའིཀ་ཧ་ད་བར་དུ་ཧ་ད་བར་དུ། དེ་འདྲ་བར་དུ་ང་ཅིག་སྐྱིད་ཤོས་ཊི་སི་ཝི་ལ། ཊི་སི་ཝི་ལ་རེད། རི་སེན་ཊི། ཉི་ཧོང་ལ། It's like ད་རང་ནས་སི་ཊར་ཊི་བྱས་ར། ཊི་སི་ཝི་ནས་འགོ་ཚུགས། ད་ཊི་སི་ཝི་ནས་འགོ་ཚུགས། ཨ་ནི་ཊི་སི་ཝི་རང་གིས་ང་ཚོ་སྒེར་ལ་ཀོ་ནེག་ཊི་བྱས་ར། ཡིན་ད་ཡིན་ལས་ང་ད་ཡོད་ཁག་ཏུ་ཡིན་ད་ཡིན། ཊི་སི་ཝི་འགྲོ་ཡིན་པ། ཨ་མ་ཝའིབ་སྙོམས་པ་ང་རང་ཧོམ་ར། ད་ལོ་གཅིག་རྗེས་ལ་སླེབས། ཡིན་ནའི་ལོ་མང་པོ་རྗེས་ལ་སླེབས་ན་ཡང་ཚ་བོ་ད་འགྲོ་ས་རེད་ད། བཊ་ལོ་གོ་སྐབས་སླེབས་ཤག་ངོས་ནས་གོ་སྐབས་སླེབས་རེད། ཨ་ནི་འགྲོ་ར་སྤུ་གུ་ཚང་མ་ཡོད་དགའ་བོ་བྱེད། གང་ཡིན་ལབ་ན་ང་ལ་ལ་དེ་ནེ་པཱལ་ལ་ངའི་སྤུན་ཀྱག་ཅིག་རོགས་པ་བའི་དེ་ཚོ་འདུག་ད་དེང་སང་TCV་ནས་གཞས་བཟོ་མཁན་དཔེ་མང་པོ་སླེབས་ཀྱི་འདུག་ལབ་ཡ་ཅོ། ཁྱོད་ལ་ལྟ་ར་ཁ་ཤས་འདྲ་རོ་ལབ་ཀྱི་འདུག་ལབ་ལབ་ད། ག་རེ། སྤུ་གུ་ཅིག་ཡོད་ལབ་གཞས་རོ་བཟོ་གོ་ལབ་གཞས་ཡག་པོ་བཟོས་འདུག་ངས་ཉན་ཡིན་པ་གཞས་ཡག་པོ་དཔེ་བཟོས་འདུག་ར། ཁོས་ང་ཡོངས་པོབ་འགྲོ་བཏང་ཨ། ཡོངས་པོབ་འགྲོ་ཡོངས་པོབ་སྐད་ཆ་བཤད་ཟེར་ཅིག་ཡ། ཨ་ལེ། སྤུ་གུ་ད་just like སྤུ་གུ་ག་ཚོད་རེད་like། ད་སློབ་གྲྭ་རང་འགྲོ་གོ་ར་དེ་ད་ག་ལེ་ག་ལེ་འགྲོ་ཁོང་ཚོས་ ཆུང་ཆུང་འགྲོ་རེད་ཀི་ག་འདྲ་རེད། སྤུ་གུ་ཆུང་ཆུང་ལབ་ན་ད་འཛིན་གྲྭ་10པ་11། 10པ་11ལ། 9པ་10པ་11། ཡང་ད་ག་ལེ་ག་ལེ་ཡ་ད་སྔོན་ལ་ཨ་པ་ཏི་སི་ལ་ང་ལ་སྔོན་ལ་ཨེ་འདྲ་སློབ་གྲྭ་རང་ནས་བཟོ་མཁན་ཡོད་མ་ར་ད། སློབ་གྲྭ་རང་ནས་བཟོ་མཁན་ཡོད་མ་ར་ཨེ་འདྲ་ཞེས་ད་just like new school འགྲོ་བཏང་ཡ་ད་དེང་སང་གི་generation། སྔོན་མ་སློབ་གྲྭ་སྔོན་མ་སྔོན་མ་ཡོད་མ་ར། ད་ང་ཐོན་ནས་ཨེ་འདྲ་བྱས་ནས་འགྲོ་དུས་ཁོང་ཚོ་གིས་སློབ་གྲྭ་ནས་གཞས་བཟོ་ཡོད་པ་ཧ་གོ་གོ་ར། ང་སློབ་གྲྭ་ལ་ལས་ཀ་བྱེད་དུས་ར་འོ་གཞས་འགྲོ་ཟེར་དུས་མང་ཆེ་ཧ་གོ་མཐོང་ར། ཨ་ནི་ང་རང་ད་ཤུགས་རྒྱག་ཨ་ནི་ཨོ་ལོབ་ཅིག་ཡ་མི་ཚང་མ་ཧ་གོ་གོ་ར། ཁོང་ཚོ་ཡང་ཅིག་ཨེ་ནར་ཇི་སླེབས་ཆོག་ང་ཚོ་ཡང་བྱེད་ཐུབ་ཀྱི་རེད་བསམ་ཡ་ཆོག་འོ་དེ་ཡག་པོ་མཐོང་ཟེར། ཨ་ནི་གལ་སྲིད་ཁྱེད་ཚོ་གཞས་གསར་པ་རུ་བཟོ་གི་ཡོད་ན་ཨར་ཊིསི་གསར་པ་ལབ་དགོས་རེད་ད་ནི། ད་ང་རང་གི་ཉམས་མྱོང་ཐོག་ནས་ཡ་ཐོན་དགོས་རེད་བསམ་གྱི་འདུག་གཞས་ག་རེ་སྟོན་མཁན་བྱེད་དགོས་རེད་བསམ་གྱི་འདུག་ཡ། ད་ག་རང་རེད་བསམ་གྱི་འདུག་དང་ཤོས་ང་ལ་ཡང་མི་ཚང་མས་བསླབ་བྱ་ད་ག་རང་གིས་དང་སྟོན་མཁན་བྱེད། Same energy རག་རྐྱང་བྱེད་སྟོན་མཁན་བྱེད་ལབ་ཡ། Be consistent. ད་ག་རང་consistent. ང་ཡང་ད་ག་རང་ ངོ་ཚ་ཡ་འགྲོ་ད་དེ་ད་last་རེད། ད་ངོ་ཚ་ཡ་ད་last་ཚིག last་རེད། ད་ངོ་ཚ་ཡ་ད་YouTube་བཟོ་ཡ་ཡིན་ན་རེད་ག་རེ་ཡིན་ན་རེད་ད་ཨ་ནི། ཡ་བློ་ཁོག་ཆེ་བྱས་ནས་ཁྱོད་རང་སེམས་པ་ཡག་པོ་ཅིག་འཁྱེར་ར། ད་ཁྱོད་རང་སྟོན་དགོས་འདུག་ད་གཞས་སྟོན་མཁན་བྱས་ན་ཡག་པོ་འགྲོ་གི་རེད་བསམ་གྱི་འདུག་ད་ལོ་ཏིས་ཡག་པོ་འགྲོ་གི་རེད་བསམ་གྱི་འདུག་ཨར་ཊིསི་གསར་པ་མང་པོ་སླེབས་ཤག་ད་ལོ། ཁྱོད་ཨར་ཊིསི་གསར་པ་ད་སུ་སུ་ཅིག་མིང་ཁ་ལོར་ད། DT Narco. DT Narco man like. Yeah, DT Narco, big shout out. དེ་འདྲ་ཉེ་ཆར་རང་སྤུ་གུ་ཅིག་གིས་དེ་སྟོན་གཞས་ཅིག་སྟོན་ཤག་ཨིན་ཊྲོ་ལས་ཅིག་སྟོན་ཤག་གཞས་ཉན་ཡི་དཔེ་སྙན་པོ་འདུག་དེ་འདྲ་ཁོ་མ་སུ་རི་ནས་རེད་ཤག་དེ་འདྲ་DT Narco དང་ཁོང་ཚོ་གཅིག་པ་ཡིན་ས་རེད་ཕལ་ཆེར། DT Narco ཡང་མ་སུ་རི་ནས་རེད་འདུག་བསམ། DT Narco དཔེ་ཡག་པོ་ DT Narco མ་སུ་རི་ནས་རེད། ཡིན་ས་རེད་ཡ། མ་སུ་རི་འདྲ་བོ་ཞིག་ནས་ཡིན་ས་རེད། North East་འདྲ་བོ་ཞིག་མ་རེད་ཁོ་སློབ་གྲྭ། ཨ་ལེ་སློབ་གྲྭ། མ་སུ་རི། Oh, damn. Okay, okay. དང་ཤོས་སློབ་གྲྭ་འགྲོ་ར། ངས་ནང་ད་ཡ་North East རེད། ཁོ་ར་གཞིས་ཆགས་པད་མ་བཀོད་པ་རེད་ཤག་པད་མ་བཀོད་པ་represent དཔེ་ཡག་པོ་བྱེད་འདུག་ཁོ་ཡ། Damn, so yeah, that's good. ཁོ་རང་གི་བསམ་བློ་ཡག་པོ་འཁྱེར་བྱེད་ཀྱི་འདུག་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་ཡ། ཕིའུ་ཅར་ལ་ལས་ཀ་བྱེད་དམིགས་ཡུལ་འགྲོ་ཡོད། དེ་འདྲ་ཁོ་ཡང་ལོ་ཆུང་ཆུང་འགྲོ་རེད་འདུག་སོ་ང་ཚོ་ཅིག་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་ཡ། Yeah, flow དང་ཅིག་ཡ་དཔེ་ཡག་པོ་འདུག་ཚིག་rhyme scheme ཅིག་དཔེ་ཡག་པོ་འདུག Big shout out. དཔེ་ཡག་པོ་འདུག་ཡོད་ཡག་པོ་འདུག་ང་react བྱས་རག་མ་སོང་ཡིན་ནའི་100%བྱས་ཡོད། དམིགས་བསལ་གྱི་ང་ལ་མང་པོ་སླེབས། དེ་འདྲ་ཉེ་ཆར་ཕ་མ་ལས་དུས་ཐོན་འདུག་ངའི་རོགས་པ་པུ་ར་ཡོད་སྙིང་གིར། ངའི་རོགས་པ་དཔེ་ཡག་པོ་བཏང་གི་འདུག་ལབ་ཡ་ཅོ། དཔེ་ཡག་པོ་བཏང་ཡ། Keep on man. སྨྱོན་པ་བཏང་། གཞན་པ་གཞན་པ་ཨར་ཊིསི་གཞན་པ། གཞན་པ་ཡང་འདྲ་ཅིག་འདུག་དེ་ལྟར་ཉེ་ཆར་རང་གཅིག་བཏོན་ཞིག་ད། ཙི་ནེ་མི་སི་ཊོ་རི་ནང་བླུགས་ཡོད་ས་རེད། ཀུན་ཤོབ་པ་ཡི་བིཊ་བཟོས་ཤག་ཁོ་རང་ཨ་ཅག་ཡི་རྒྱག་འདུག་བསམ་སི་བི་ཌི་ཡོ་དེ། གོ་ག་ས་གང་རྒྱག་རྒྱུ་ད་ཚང་མ་འདུག་ད། I'm sorry man. ང་མིང་དྲན་པ་ཞིག་མིང་ཡོད་རིང་པོ་འདུག་ད་Wild ག་རེ་བེ། ཁོ་ཡག་པོ་དཔེ་བཟོས་ཤག་ཁོ་ཡི་ཕ་ལོ་དེ་ཚོ་དཔེ་ཡག་པོ་བཟོས་ཤག་ཁོ་ཡི་བི་ཌི་ཡོ་ཨེ་འདྲ་སླེབས་འདུག་ག་ལེ་ག་ལེ་དོན་སླེབས་འདུག་ཡ། ཡ་ཡ་ཡ། ཡག་པོ་མཐོང་གི་འདུག་ཡ། གསར་པ་གསར་པ་སླེབས་ར་ང་ཚོས་ཨེ་ནར་ཇི་མང་ལས། Okay, okay, okay. ཡ། ཨ་ནི་ད་ས་ཡི་རུབ་རུབ་ཞིག་ཏིས་ང་ཏིས་ལས་ང་དེ་ག་ལ་རེད་ཁོ་ཡ་ཟོབ་ཁོ་ར་ད་ཡོན་ཏན་ཡོན་ཏན་ལོ་ཡོན་ཏན་ཁོ་ར་ལས་ཨ་རོ་ཆེ་ཏིས་ཡོ་ཆེ་ང་ཡ་ཏིས་སྒུག་དེ་ར་གཉིད་ཤོར་ར་ཇོ་ཏིས་ལས་ད་ས་ཡི་རུབ་རུབ་ཞིག་དེ་ནི་wrap up ལོ་ཏིས་wrap up བྱེད་ན་རེད་གཞན་next podcast ཡང་བྱུང་མ་གོ་ནས་ལོ་གཅིག་ལོ་གཅིག་ཅན་རེད་ཟླ་བ་དྲུག་ག་ཚོད་ནས་བྱས་ར་ཨ་ནི། So next 5 years, like, what do you like, ཡ་ཟོ་ཁྱོད་རང་གི་projection, like, next 5 years ན་ཁྱོད་like ག་རེ་པྲོ་ཇེཀ་ལས་རེད་གང་། ན་ན་ད་ཁྱོད་ཀྱི་ཁྱོད་རང་ག་རེ་ག་ལ་ཅིག་ད་ལྟ་ལོ་19་ར། ད་19་ལ་ན། 11 12 13 14། How do you feel, like, where will you be? གྷ་རན་ཊི་རོ་སྤྲད་ཐུབ་ས་མ་རེད་ཡ་ང་། གྷ་རན་ཊི་ད་སྤྲད་མ་རེད་ད་ཁྱོད་རང་གི་like། གལ་སྲིད་ང་ཡོད་ན། ང་ཡོད་ཡག་པོ་བྱས་ཡིན་པ། གལ་སྲིད་སིན་ནང་ལོགས་ལ་ཡོད་ན་ང་ཡོད་ཡག་པོ་བྱས་ཡོད་ར། གལ་སྲིད་ཡོད་ཀོན་སིས་ཊེན་སི་ཡག་པོ་བསྡད་མ་ཐུབ་ན་ཨ་ནི་ང་ཕལ་ཆེར་ཡིན་ནའི་ང་ཤུ་ད་དེ་འདྲ་སེམས་ཤུགས་རོ་ཆག་མེད་ཡ། Of course. སེམས་ཤུགས་རོ་ཆག་མེད་ཡ། ང་མུ་མཐུད་ནས་བྱེད་མཁན་བྱས། ཡིན་ནའི་ལོ་5་རྗེས་ལ་གལ་སྲིད་ང་ཡོད་ན་ཡོད་ཡག་པོ་ཡོད་རེད། གལ་སྲིད་ང་མེད་ན་མེད་རེད་ད་ད་ག་རང་ལས། ཡོད་ན་ང་ཡོད་ཡག་པོ་ཡོད་རེད་ད་ད་ག་རང་། ཨོ། ཨ་ནི། ང་རང་ཤུགས་རྒྱག་ཡ་པ་ད་ད་ལོ་དམིགས་བསལ་ད་ལོ་ནི་མ་ཤུགས་རྒྱག་འགོ་ཚུགས་ཡ་ད། རེད་རེད། དེ་སྔོན་དེ་རོ་ང་ཕུལ་ང་སི་ཊ་ཌི་རོ་བྱེད་དེ་ཡོད་ད། ག་འདྲ་བྲིས་ཡོད་མེད་ག་རེ་ཊེསི་ག་ཡོད་མེད། ག་རེ་ཡིན་མེད་ཧིབ་ཧོབ་ཊེག་ནི་ཀལ་དེ་ང་ཡ། སེམས་འདྲ་ནི་མང་པོ་ཤིང་སེན་སོ་ལོ། ཁོས་ང་ལ་ད་ང་དེ་འདྲ་སི་ཊ་ཌི་བྱེད་དེ་ཡོད་ད་དུང་ཡང་། ད་ལེ་བར་ད་ཚ་བ་ཚ་བ། Okay. So anyways, yeah, last, any favorite YouTubers? Watch YouTubers ལྟ་ཡོད། Any YouTubers you watch, like, favorite YouTubers, like, བོད་པ་ནང་ལོགས་ལ་ད། ཡུ་ཊུབ་པར། ཡུ་ཊུབ་པར་ལ་ད་ཡུ་ཊུབ་པར་དམིགས་བསལ་འདྲ་མེད། ཨ་ལས་བསམ་བློ་ཡོད་ད། Okay, that means ལྟ་ཡི་མེད་ས་རེད་ལས་ཅིག་ཨེ་འདྲ་ལྟ་ཡོད་ད། Just like podcast ལྟ་ཡོད་ད། དེ་ད་བུ་ཆུང་ཁ་ར་ཡག་པོ་བུ་ཆུང་ཁ་ར། Yeah, yeah, of course. སེང་ཏོ་ལ་ད་ཡག་པོ་བྱེད་ཡོད་ངོ་། དེ་ད་ང་ལྟ་ཡོད་དངོས་གནས་བར་ལྟ་ཡོད། Okay, okay. ངས་ལ་ས་འདི་བཟང་པོ་ད་སེན་སོ་ལོ་ཟེར་པོཌ་ཀ་སི་ཊི་ཚང་མ་ལྟ་ཚེ་ང་ངོ་མ་ལྟ་ཚེ་ནི་དམིགས་བསལ་འདྲ་རོ་མེད། Just like ག་ལེ་ན་ལྟ་ག་ལེ་ན་ལྟ་ཤོག་ཨེ་འདྲ་ཅིག་ལེ་འདུག་ཡ་ལེ་ཡ། ཌེ་ཌི་ཀེ་ཊེཌ་འགྲོ་ད་འདྲ་རོ་ལེ་འདུག་ངའི་ཨ་མ་ལགས་འདི་ཚོ་ལྟ་ཡོད་ད། ཨ་ལེ་ཨེ་ཕོ་བོལ་གོ་ཞིག་རེད། ཨ་ལེ་ཨེ་ཕོ་བོལ་ཁྱེད་ཨ་མ་ཨེ་ཕོ་བོལ་དེ་རབ་ལེ་ཤེས་པ། ཀ་ནེག་བྱས་བྱས་སིང་གལ་མ་དར་རེད་ད། ཨེ་ཕོ་བོལ་ཨོ་དེ་ཀ་ནེག་བྱས་བྱས། ཉ་ཅག་འོང་ཚོ་ཡ་ལྟ་གི་རེད། ཡག་པོ་འདུག་ལེ་རུ་མི། ཨ་འདྲ་འགྲོ་ལྟ་གི་རེད། གཞན་པ་ལའིཀ་ཨ་མ་ད་ཁྱོད་ཤ་ཨ་མ་ལགས་གཞན་པ་ཧར་སི་ཟེར་གོ་བར་ཁྱོད་ཨ་མ་ལགས། ཨ་མ་ལགས་ཡ་ཨེ་ཕོ་བོལ་འདི་ཚོ་ད་ནི་དེང་སང་ནིའུ་སི་ག་བྱུང་གི་འདུག་པུ་ར་ལྟ་གི་རེད་ད། ལོག་ལ་ཡ་ལྟ་གི་རེད་ད། ཨ་མ་ལགས་རེད། ཡ་ཨ་མ་ལགས་ད་ཕེ་མི་ལི་སྤུན་ཀྱག་ཚང་མ་ལྟ་གི་རེད། ཨ་ནི་གཅིག་ལ་ཡི་རེད་དེ་ཐུས་ལ་ལ་ང་ཐུས་ལ་རེད། ད་ད་རིང་པོཌ་ཀ་སི་ཊི་དེ་ད་ར་མཇུག་བསྡུ་ར་སྐད་འོད་ཚོར་རོ་ཡ། ཨ་ནི་ཡང་སོ་ང་གཉིས་ད་ཐེངས་མ་གཉིས་གསུམ་གསུམ་ཙམ་ཡིན་ནས་ཨེ་འདྲའི་དུས་ཚོད་ངོ་ཤི་བས་ར་མ་སི་ར། ཡ་ཡ། ང་ཚོ་ད་ཁ་ལོར་ཁོ་ཁོ་ར་རོགས་པ་རོ་བྱས་ང་ཚོ་ད་ཕ་ཚོ་ད་ག་ལེ་ནས་བ་རི་སྐོར་དེ་ལེ་ནས་སུ་སུ་ད་ ཐུ་ཡ་ད་ཐུ་རེད་ཡ་ང་ཚང་མ་ཐུ་ད་དཔེ་ཡག་ད་རིང་སྐད་ཆ་མང་ཤོས་རོ་ད་རིང་བྱུང་སོང་དཔེ་ཡག་པོ་བྱུང་སོང་ར། Like you know part two ད་མཇུག་མ་ལོ་ཕལ་ཆེར་ལོ་གཅིག་རྗེས་ནས་རེད། ལོ་གཉིས་རྗེས་ནས་རེད། ཟླ་བ་དྲུག་རྗེས་ནས་རེད། ལོ་ལྔ་རྗེས་ནས་ཡིན་ནས་ཡ། I mean like for sure man like ང་ད་གལ་སྲིད་ང་ཡོད་ན་རེད་ད་100%་ཡ། ཨ་ནི་like ཝན་སི་བབ་ད་like one of the most popping like ང་གི་ཁྱོད་like ང་ཁྱོད་ཤེས་པའི་གོ་ཨེ། I like your growth ཨ་ནི་ཁྱོད་ཀྱི་ཧ་ད་ཌའི་རེག་ཤན་ལེན་ས་དེ། Especially Pleasure and Pain ནང་ལ་ཁྱོད་ཀྱི་ཅིག synth wave type འགྲོ་རེད། མིའུ་ཟིག་ཅིག་བིཊ་དེ་ཚོ་བིཊ་པེ་ཊརན་དེ་ཚོ་ལེན་ད་ཅིག་ནང་རུ་ཅེན་ཇི་ཆགས་ཅིག་ཡ། ཨིན་ཊྲོ་ཌིའུ་སི་གསར་པ་བྱེད་ཀྱི་རོ་ཡ། ཊེ་སི་ཊི་གསར་པ་རོ་ཡ། ཊེ་སི་ཊི་གསར་པ་རོ། སུ་ཇ་བྱེད་ཀྱི་མཐོང་མ་སོང་དྲང་པོ་བཤད་ན་ཡ། ཨ་ནི་འདི་བི་ཀུན་སན་པན་དེ་ཡ་ཁོང་ཚོ་ཁོང་ཚོ་བི་ཨལ་བམ་བཏོན་ས་ཁོང་ཚོ་ཡ་ལའིཀ་ལོག་འགྲོ་ཅིག་ཡ་ཅིག་ཚ་བོ་རོ་མཐོང་སོང་ཡ། ཨ་ནི་ཀུན་ཆོག་པ་ང་ལས་ད་ཁོང་ཚོ་ད་ཡོད་ར། ཨེ་ཁོང་ཚོ་ད་རྗེས་ནས་ད་ང་པོཌ་ཀ་སི་ཊི་བྱེད་དུས་ཁོང་ཚོ་ཡང་སྐད་བཤད་ཡ་བྱས་ཡིན་ནའི་ཨ་ད་ཡང་སོ་ཡིན་དུས་ཨ་ནི་ཡ་ཁོ་གི་ཌའི་རེག་ཤན་དཔེ་ཡག་པོ་རོ་སོང་། ལོ་19་ཕལ་ཆེར་ཨེ་འདྲ་ལི་རེད། ངེད་ཀྱི་ང་རང་ལོ་19་ལ་ཁ་ཆེ་དུས་ཆོ་ང་རང་ལོ་19་ལ་ང་འཛིན་གྲྭ་12་ཐོན་དུས་ཀྱི་འཛིན་གྲྭ་12་ཐོན་དུས་ཀྱི་ཀོ་ལེཇ་ཕར་སི་ཊི་འགྲོ་དུས་དེ་དུས་ག་ལ་བ་རེད། ཡ་ག་ལ་བ་རེད་ད། ད་དགོང་དག་ཆུ་ཚོད་4་པ་ལ་ཕུཊ་བོལ་རྩེ་ཨ་འགྲོ་དུས་ད་ཉི་མ་ས་ཉི་མ་དེ་སུ་ཨེ་འདྲ་བསམ་དེ་རེད། ད་གཞས་རྩེ་ཨ་འགྲོ་ད་ཨེ་འདྲ་བསམ་བ་རེད་མ་རེད། ད་ན་གི་ཨེ་འདྲ་འགྲོ་ས་ཨ་ནི་ལོ་19་ལ་འདི་ག་མ་ལས་ཀོན་སར་ཚོ་བིག་TDL like you know ཀོན་སར་ཆེ་ཤོས་འགྲོ་གཅིག་ད་རེད། ད་ན་གི་རྒྱ་ཁ་ལོར་ད་བོད་པའི་སྤྱི་ཚོགས་ནང་ལེན་ད་ཀོན་སར་ཆེ་ཤོས་འགྲོ་རེད་ལ་ནས་འགྲིག་གོ་རེད། ད་TDL ང་ཚོའི་ཀོན་སར་ཡོད་ར་དེ་ལ་སྦེལ་ཀོབ་ལ། སོ་དེ་བ་ལ་ལས་ཨ་ནི still like growing still ཁ་ལོར་ད་still growing still innovating like new like ཁ་ལོར་མི་སོ་སོ་སོ་ཊེ་སི་ཊི་བྱེད་སོ་སོ་སོ་ཨེག་སི་པེ་རི་མེན་ཊི་བྱེད་མིའུ་ཟིག་གསར་པ་བཏོན་ཨེ་འདྲ་བྱེད་དཔེ་ཁག་པོ་ཡོད་བསམ་གི་འདུག་ར། ཡིན་ན་ཡང་སོ་ཁོ་ར་big shout out man ཡང་སོ། Thank you so much. Thank you so much for having me. ཨ་ནི་any final words like ཁྱོད་རང་གི་ཕེན་སི་འགྲོ་ཁྱོད་རང་ཕེན་སི་ད་ཡོད་ཤག་ར། ད་ཁྱོད་རང་like any final words like ཡ་ཡ་ད་ད་ལོ་ང་ཊེ་སི་ཊི་ག་ལེ་ག་ལེ་འགྱུར་བ་འགྲོ་བསྡད་ཡོད་རེད་ཡ། ནི་ཊེ་སི་ཊི་ལ་པ་ཡོད་ཚང་མ་ལི་རེད་ད། རྡོག་རྡོག་བཤད་ན་ད་ད་ལོ་ང་ད་ལོ་more into hip hop ལ་pure hip hop ད་Afro ད་dancehall ད་ད་དེ་འདྲ་བཏང་ཡ་འགོ་བཙུགས་ཡིན། So make sure ནི་ཚང་མ་check out བྱེད་ཅིག་བྱེད་མ་རེད། ནི་ཁྱེད་ཚོ་ཅན་ཊེ་སི་ཊི་ལེ་སི་ཀྱི་མ་དེ་ཁ། So okay man, that's it. That's all. That's it. Thank you so much for ཨ་ནི་ང་last words. Thank you so much for having me. ཨ་ནི་share བྱེད་ར་སྟབས་བདེ་བོ་འགྲོ་སོང་ཀོམ་ཕོར་ཊེ་བལ་བྱས། Feel ད་ང་ར་ཚོ་ཡོད་ཀྱི་ཚང་མ་ནི་openly share སྐྱིད་པོ་རོ་བྱུང་སོང་། ད་ཨེ་འདྲ་ཚབ་མ་སོང་just like ཡིན་པ་རེད་ཡིན་པ་ང་ཚོ་ད་ང་ཚོ་TC boys ང་ཚོ་ཨེ་འདྲ་ད་ཅིག་སི་ཏིས་དེ་ན་ད་ཅིག་པ་དེ་ཆ་རུ་རེད་like you know and so thank you so much Young Bob man for coming like ལམ་སང་ད་ཡིན་ད་ལས་ད་ངས་ལ་ན་ད་ལས་ཡིན་ཤ་རེད་ནས་ད་ལས་བ་ཙམ་གྱི་thank you so much ཡིན་པ་ར། ཨ་ནི་anyways that's it guys, that's all for ཨ་ནི་ཁྱེད་ཚོ་གནང་བ་འགྲོ་ན་like ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་subscribe བྱས་དྲན་མ་བྱ་ཡིན་གཅིག་མིན་གཅིག་ཨ་ནི་ཁྱོད་རང་ཚོ་ད་Young Bob གི་ལབ་གི་སྐད་ཆ་ལབ་གི་དེ་ཚོ་ད་comment བྱེད་རོགས་བྱེད། ཁྱོད་རང་ག་རེ་གནང་བ་འགྲོ་སོང་ཁྱོད་རང་གི་ག་རེ་like ཅེས་སེམས་ལ་མ་ཕམ་པ་ཞིག་ལས་ སེམས་ལ་ཕམ་next ལ་ག་རེ་ཁྱོད་རང་ཚོ་Young Bob གི་next གཞས་ག་རེ་དགོས་འདུག་ག་རེ་ནས་ཨ་ནི་reaction ག་རེ་དགོས་ག་རེ་ནས་ཡ་comment ལ་བྲིས་རོགས་བྱེད། And that's it guys, see you in the next one, until then thanks. Yes sir. Thank you so much. Thank you so much man.